From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་རླུང་འཕྲིན་གསན་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145 ས་ཁྱི་ལོའི་ཟླ་བ་2པའི་ཚེས་2། སྤྱི་ལོ་2018ལོའི་ཟླ་བ་3པའི་ཚེས་19ཉིན་གུང་གི་ཆུ་ཚོད་11པ་ནས་12བར་གྱི་ལས་རིམ་འགོ་འཛུགས་དང་ཕྱོགས་སྒྲིག་གོ་སྒྲིག་ཞུ་མཁན་བློ་བཟང་བསྟན་པ་ཡིན། ལས་རིམ་འདིའི་ནང་། ཐིང་གི་ཀྲེང་གི་ཚོགས་པའི་2049ལས་གཞིའི་སློབ་གཉེར་ཁང་གི་ལན་ཨིས་ཊོན་དང་མཱག་སི་ཊོ་གཉིས་ཀྱིས་བྲིས་པའི་ཡི་གེའི་ནང་། ཨར་མི་ཊེཇ་གིས་ཨ་མི་རི་ཀ་དང་ཐའེ་ཝན་དབར་གྱི་འབྲེལ་བའི་ཐོག་སྲིད་འཛིན་ཊྲམ་དང་ཚའེ་གཉིས་ཐད་ཀར་མཇལ་འཕྲད་གནང་རྒྱུ་གལ་ཆེ་བ་གསལ་ཡོད་པ་དང་། འཛམ་གླིང་འདིའི་སྟེང་ཚན་རིག་པ་གྲགས་ཅན་ཨལ་བརޓ་ཨའིན་སི་ཊེན་ནས་བཟུང་ད་བར་སྙན་གྲགས་དང་གུས་བརྩི་ཆེ་ཤོས་གཞན་ཞིག་བྱུང་བ་དེ་ནི་དབྱིན་ཡུལ་ནང་སི་ཊི་ཕིན་ཧོ་ཀིན་དམ་པ་དེ་ཡིན་པ་རེད། ཁོང་ནས་བརྩམས་པའི་འཇིག་རྟེན་གྱི་ཁམས་དེ་བཞིན་རང་བཞིན་གྱིས་འཁོར་བའི་གནས་སུ་གྱུར་ཡོད་པ་རེད་ཅེས་པ་དེ་ནི་དངོས་ཁམས་རིག་པའི་གཞུང་ནང་འགྱུར་བ་ཆེན་པོ་ཞིག་བྱུང་ཡོད་པ་རེད། སོགས་ཞུ་སྒོ་ཡིན་ན་ཚང་མས་མུ་མཐུད་གསན་རོགས་གནང་། ད་ལྟ་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་གཞོན་ཟུར་པ་རི་ཅར་ཨར་མི་ཊེཇ་གིས་རེ་སྐུལ་ཞུས་པའི་ཡི་གེའི་ནང་། གཟའ་པ་སངས་ཉིན་ཝ་ཤིང་ཊོན་ལ་ཡོད་པའི་ཐིང་གི་ཀྲེང་གི་ཚོགས་པས་གསལ་བསྒྲགས་བྱས་པར་གཞིགས་ན། སྲིད་འཛིན་ཊྲམ་དང་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིང་ཝེན་གཙོ་བོར་གྱུར་པའི་ཡུལ་གཉིས་ཀྱི་བཀའ་བློན་གནས་རིམ་ཅན་དབར་ཐུག་འཕྲད་ཡོང་བའི་གནས་ཚུལ་གསན་རོགས་གནང་། ཐིང་གི་ཀྲེང་གི་ཚོགས་པའི་2049ལས་གཞིའི་སློབ་གཉེར་ཁང་གི་ལན་ཨིས་ཊོན་དང་མཱག་སི་ཊོ་གཉིས་ཀྱིས་བྲིས་པའི་ཡི་གེའི་ནང་། ཨར་མི་ཊེཇ་གིས་ཨ་མི་རི་ཀ་དང་ཐའེ་ཝན་དབར་གྱི་འབྲེལ་བའི་ཐོག་སྲིད་འཛིན་ཊྲམ་དང་ཚའེ་གཉིས་ཐད་ཀར་མཇལ་འཕྲད་གནང་རྒྱུ་གལ་ཆེ་བ་གསལ་ཡོད་པ་དང་། ཨ་མི་རི་ཀ་དང་ཐའེ་ཝན་གྱི་མཚོ་ཐོག་འབྲེལ་བར་བསྒྱུར་བཅོས་ཟེར་བ་བྲིས་མཁན་གཉིས་ཀྱིས་ཐུན་མོང་གི་ཁེ་ཕན་དང་བློ་འཚབ་ཡོད་རིགས་ཐེ་བའི་ཕྱི་ལོ་1979ལོ་ནས་ཕྱི་འབྲེལ་བཅད་པའི་གནད་དོན་ཁག་སེལ་ཐབས་སུ་གོ་བསྡུར་ཡོང་བ་གསལ་ཡོད་པ་རེད། ཕྱི་ལོ་2016ལོའི་ཟླ་བ་12པའི་ནང་སྲིད་འཛིན་ངོ་མར་མ་གྱུར་གོང་ཚའེ་དང་ཊྲམ་དབར་ཞལ་པར་བརྒྱུད་བཀའ་མོལ་གནང་བ་ཙམ་མིན་པར་ཐད་ཀར་འབྲེལ་བ་བྱུང་ན་ཨ་མི་རི་ཀ་དང་ཐའེ་ཝན། རྒྱ་ནག་ཚང་མར་གྲུབ་འབྲས་གང་ཆེ་ཡོང་བར་བསམ་འཆར་བཏོན་ཡོད་པ་དང་། གཟའ་པ་སངས་ཉིན་སྲིད་འཛིན་ཊྲམ་གྱིས་ཐའེ་ཝན་འགྲིམ་འགྲུལ་གྲོས་གཞིར་ས་ཡིག་བཀོད་པ་བཞིན་གཞུང་གཉིས་ཀྱི་གནས་རིམ་མཐོ་དམའ་དང་དམའ་བའི་ལས་བྱེད་པ་ཚང་མས་འགྲིམ་འགྲུལ་ཐུབ་པར་བརྒྱུད་སྐུལ་བྱས་ཡོད་པ་རེད། ཡང་ཨ་མི་རི་ཀས་ཐའེ་ཝན་ལ་སྒོ་ཁྲལ་མེད་པའི་ཚོང་འབྲེལ་དང་། ཐའེ་ཝན་གྱིས་ཨ་མི་རི་ཀའི་ས་ནས་གོ་མཚོན་ཉོ་སྟངས་དང་། ཕྱོགས་གཉིས་ཀྱི་དམག་མི་དང་བདེ་སྲུང་གི་འབྲེལ་བ་བྱེད་ཕྱོགས་བཟང་དུ་གཏོང་རྒྱུ་བརྒྱུད་སྐུལ་ཞུས་ཡོད་པ་ཡིན་ཞིང་། སྲིད་འཛིན་ཊྲམ་གྱིས་འགྲིམ་འགྲུལ་གྲོས་གཞིར་མིང་རྟགས་བཀོད་པའི་རྗེས། ཐའེ་ཝན་གྱིས་ཨ་མི་རི་ཀ་དང་འབྲེལ་བ་ཟབ་ཏུ་གཏོང་རྒྱུར་ཁས་ལེན་པ་ཡིན་ཞིང་། ཐའེ་ཝན་གྱི་ཨ་མི་རི་ཀའི་གཞུང་ལས་ཁའོ་གིས་རྒྱལ་ཁབ་གཉིས་བར་འབྲེལ་བ་བྱེད་སྟངས་ལག་ལེན་བསྟར་རྒྱུ་བཤད་པ་མ་ཟད། ཆེས་མཐོའི་མི་སྣའི་འཚམས་འདྲིའི་འགྲུལ་བཞུད་བརྒྱུད་ངོ་ཚབ་ཁང་ནས་ཨ་མི་རི་ཀ་དང་ཐའེ་ཝན་གྱི་འབྲེལ་བ་གཏིང་ཟབ་ཏུ་གཏོང་རྒྱུར་འབད་བརྩོན་བྱེད་རྒྱུ་བཤད་པ་རེད། ཨ་མི་རི་ཀས་ཐའེ་ཝན་གྱི་འགྲིམ་འགྲུལ་འཆར་གཞིར་མིང་རྟགས་བཀོད་པ་དེ་ལ་འགྲེལ་བཤད་ག་རེ་ཡོད་དམ་ཟེར་བའི་དྲི་བ་ཞིག་ལ། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཨ་མི་རི་ཀས་ཐའེ་ཝན་གྱི་ཁྲིམས་ཡིག་ལ་མིང་རྟགས་བཀོད་པར་ང་ཚོས་ལྡོག་ཕྱོགས་འཛིན་རྒྱུ་དང་། ཨ་མི་རི་ཀར་སྐྱོན་བརྗོད་ནན་པོ་བྱས་པ་མ་ཟད། རྒྱ་ནག་གིས་ཨ་མི་རི་ཀའི་ཐའེ་ཝན་འགྲིམ་འགྲུལ་གྲོས་གཞིར་སྐྱོན་བརྗོད་དང་སྦྲགས། རྒྱ་ནག་གཅིག་ཟེར་བའི་སྒྲིག་གཞི་ལས་འགལ་ཏེ། རང་བཙན་འདོད་པའི་ཁ་བྲལ་ཐའེ་ཝན་བ་ཚོར་ནོར་འཁྲུལ་གྱི་བརྡ་ལན་སྤྲད་པར་སྐྱོན་བརྗོད་མང་པོ་བྱས་པ་དང་། རྒྱ་ནག་གིས་ལྡོག་ཕྱོགས་ཤུགས་ཆེ་འཛིན་པས་མ་ཚད། ཨ་མི་རི་ཀའི་ཕྱོགས་ནས་ནོར་འཁྲུལ་བྱས་པར་བཟོ་བཅོས་དང་། ཐའེ་ཝན་ལ་མ་འཚམ་པའི་གཞུང་འབྲེལ་གྱི་འབྲེལ་བའམ། ད་ལྟའི་འབྲེལ་བ་གཏིང་ཟབ་ཏུ་བཏང་ན་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བར་གནོད་སྐྱོན་གང་ཆེ་ཡོང་བའི་ཐོག་མཚོ་བར་གྱི་ཞི་བདེ་དང་བརྟན་ལྷིང་ལ་འགོག་རྐྱེན་བཟོ་རྒྱུའི་ཉེན་བརྡ་བཏང་བ་བཤད་པ་རེད། གཟའ་སྤེན་པ་ཉིན་ཐའེ་ཝན་བ་ཚོས་ཨ་མི་རི་ཀའི་ཁྲིམས་གསར་པ་དང་། ཝ་ཤིང་ཊོན་གྱིས་དམངས་གཙོ་དང་ལྡན་པའི་གླིང་ཕྲན་གྱི་གཞུང་འབྲེལ་མི་སྣའི་དབར་འབྲེལ་བ་ཟབ་ཏུ་བཏང་བར་དགའ་བསུ་ཞུས་པ་དང་། ཐད་ཀར་འཛིན་སྐྱོང་བྱེད་པའི་ས་ཁུལ་རྒྱ་ནག་གི་ཁོངས་ཡིན་པ་ངོས་འཛིན་ཏེ། ཨ་མི་རི་ཀས་འགྲིམ་འགྲུལ་གྱི་འབྲེལ་བ་གསར་འཛུགས་བྱས་པ་དང་འདྲ་བའི་རིགས་ལ་སྐྱོན་བརྗོད་དང་ངོ་རྒོལ་གང་ཐུབ་བྱས་པ་ཡིན་པ་རེད། ཐའེ་ཝན་གྱི་ཕྱི་སྲིད་ལས་ཁུངས་ཀྱིས་གཞུང་འབྲེལ་གྱི་གསལ་བསྒྲགས་སྤེལ་བའི་ནང་། ཐའེ་ཝན་འགྲིམ་འགྲུལ་གྱི་ཁྲིམས་ཡིག་ནང་གསལ་བ་བཞིན་སོར་གནས་ཡོང་བར་ཡིད་ཆེས་དང་སྦྲགས། གླིང་ཕྲན་གཞུང་ནས་རྩ་དོན་དང་། གཉིས་ཀར་དགེ་མཚན་ཆེ་བའི་རིགས་སྐོར་ཨ་མི་རི་ཀར་འབྲེལ་བ་མུ་མཐུད་རྒྱུ་གསལ་བ་དང་། ཨོ་ཧ་ཡོ་མངའ་སྡེའི་རྒྱལ་ཡོངས་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་ཚོགས་མི་སིབ་ཆཱ་བོར་གྱིས་ངོ་སྤྲོད་གནང་བའི་ཁྲིམས་གཞིར། གཟའ་པ་སངས་ཉིན་སྲིད་འཛིན་གྱི་ས་ཡིག་བཀོད་པ་དེ་ལ། ཐའེ་ཝན་གྱི་ཕྱི་སྲིད་ལས་ཁུངས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་གྲོགས་པོ་ཚོ་དང་། ཁྲོམ་ཆབ་སྲིད་འཛིན་སྐྱོང་ཁང་གི་མི་སྣའི་སེམས་བཟང་གི་གནང་སྟངས་ངོས་འཛིན་དང་སྦྲགས། བཀའ་དྲིན་དྲན་ཤེས་ཞུ་རྒྱུ་ཞིག་ཡིན་ཅེས་ཕྱི་སྲིད་ལས་ཁུངས་ཀྱི་དྲ་གནས་ནང་གསལ་བསྒྲགས་བྱས་ཡོད་པ་རེད། ཕྱི་ལོ་2016་ལོར་ཚའེ་ཡིང་ཝེན་གྱིས་སྲིད་འཛིན་གྱི་ཁྲི་འདོན་བྱས་པའི་རྗེས། ཐའེ་ཝན་རྒྱ་ནག་གི་ཁོངས་གཏོགས་ཡིན་པར་ངོས་འཛིན་རྒྱུ་ངོ་མ་ལེན་པ་ནས་བཟུང་། པེ་ཅིན་དང་ཐའེ་ཝན་དབར་གྱི་འབྲེལ་བ་གང་མགྱོགས་གྱུར་ཏེ། རྒྱ་ནག་གིས་ཚའེ་གཞུང་དང་འབྲེལ་བ་ཚང་མ་བཅད་པས་མ་ཚད། རྒྱལ་སྤྱིའི་ལྷན་ཚོགས་ནང་ཞུགས་རྒྱུ་བཀག་སྟེ། ཐའེ་ཝན་དང་འབྲེལ་བ་ཡོད་པའི་མཐུན་ཕྱོགས་ཁག་20་ལས་མེད་པར་གྱུར་ཡོད་པ་རེད། ཚན་རིག་པ་གྲགས་ཅན་སི་ཊི་ཕིན་ཧོ་ཀིན་སི་མཆོག་ཉེ་ཆར་ཚེ་མ་ཟིན་པ་དང་། ཁོང་གི་ལྟ་གྲུབ་ཀྱི་གཙོ་བོར་གྱུར་པའི་གནས་ལུགས་དང་འབྲེལ། བཀྲ་ཤིས་དབང་ཕྱུག་ལགས་ནས་ཨ་མི་རི་ཀའི་ཨ་ཡོ་ཝ་ནང་བཞུགས་མཁན་རྡུལ་ཕྲན་གྱི་འབུམ་རམས་པ་བསྟན་འཛིན་རབ་དགའ་ལགས་སུ་བཅར་འདྲི་ཞུས་པ་དེ་གསན་གྱི་རེད། འཛམ་གླིང་འདིའི་སྟེང་ཚན་རིག་པ་གྲགས་ཅན་ཨལ་བར་ཨན་སི་ཊིན་ནས་བཟུང་ད་བར་སྙན་གྲགས་དང་གུས་བརྩི་ཆེ་ཤོས་གཞན་ཞིག་བྱུང་བ་དེ་ནི་དབྱིན་ཡུལ་ནང་སི་ཊི་ཕིན་ཧོ་ཀིན་དམ་པ་དེ་ཡིན་པ་རེད། ཁོང་ནས་བརྩམས་པའི་འཇིག་རྟེན་གྱི་ཁམས་དེ་བཞིན་རང་བཞིན་གྱིས་འཁོར་བའི་གནས་སུ་གྱུར་ཡོད་པ་རེད་ཅེས་པ་དེ་ནི་དངོས་ཁམས་རིག་པའི་གཞུང་ནང་འགྱུར་བ་ཆེན་པོ་ཞིག་བྱུང་ཡོད་པ་རེད། ཁོང་ཉེ་ཆར་ཕྱི་ཟླ་3་པའི་ཚེས་14་ཉིན་སྐུ་གཤེགས་ཡོད་པ་དང་། དེ་རིང་ང་ཚོས་ཁོང་གི་ལྟ་གྲུབ་གཙོ་བོར་གྱུར་པའི་གནས་ལུགས་དང་འབྲེལ། ཨ་ཝར་བཞུགས་མཁན་རྡུལ་ཕྲན་གྱི་ཐད་ལ་ཡང་འབུམ་རམས་པ་གནང་བཞིན་པ་བསྟན་འཛིན་རབ་དགའ་ལགས་བཅར་འདྲི་ཁག་ཞུ་གི་ཡིན། བསྟན་འཛིན་རབ་དགའ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་རབ་དགའ་ལགས། ད་ལྟ་སི་ཊི་ཕིན་ཧོ་ཀིན་གྱི་ཅིག་མི་ཚེའི་ནང་ལོགས་ལ་ཅིག་གི་ད་ཁོ་རང་གི་ད་བྱས་རྗེས་དེ་ཆེ་ཤོས་དེ་ག་པར་ངོས་འཛིན་གནང་གི་ཡོད་རེད། ལགས་འོང་། ད་གོང་དུ་ཞུས་པ་ནང་བཞིན་རེད། ད་ད་ལྟ་དམིགས་བསལ་གྱི་དུས་རབས་20་པའི་ནང་གི་ད་དངོས་ཁམས་རིག་པའི་ཚན་རིག་པ་མང་པོ་བྱུང་པ་ནང་ནས་ཨ་ནི་མི་ཕལ་ཆེར་མི་དཀྱུས་མས་ཧ་གོ་ཡ་ཅིག་ད་ཨ་ནི་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་ད་སི་ཊི་ཕིན་ཧོ་ཀིན་ཁོ་རང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་གི་ད་ཕྱག་ལས་གནང་ཡ་གཙོ་བོ་ད་ད་ལྟ་ང་ཚོའི་གི་སྐར་ཚོགས་དང་དམིགས་བསལ་གྱི་སྐར་མ་ཁ་ཤས་ཀྱི་ཨ་ནི་ད་རང་བཞིན་དང་གནས་ལུགས་ཐོག་ལ་ཨ་ནི་ཁོ་རང་གིས་ཤུགས་ཆེན་པོ་གསུངས་ཡོད་རེད། ཨ་ནི་དེ་ཡང་དམིགས་སུ་བཀར་ནས་ད་ལྟ་སྐར་མ་རིགས་ཁ་ཤས་ཅིག་ཡོད་རེད། གལ་སྲིད་སྐར་མ་དེ་གི་ལྗིད་ཚད་དེ་ད་ཉི་མ་ལས་ཧ་ལས་པ་ཆེ་དེ་འདྲའི་ལྗིད་ཚད་ཡོད་མཁན་སྐར་མ་ཅིག་ཡིན་པ་ཡིན་ན། ཨ་ནི་རང་བཞིན་གྱིས་ཁོ་རང་ནང་གི་ད་སྐར་མ་འདི་གནས་ཐུབ་མཁན་གྱི་རྫས་ད་ལྟ་ཧི་ལི་ཡམ་དང་ཧའི་ཌྲོ་ཇན་ལབ་དེ་ཟད་འགྲོ་དུས། ཨ་ནི་ཁོ་རང་གི་ལྗིད་ཚད་ཀྱི་འོག་ལ་ཨ་ནི་གྷ་རེ་བི་ཊི་གི་གནོན་ཤུགས་ཀྱིས་མར་རྡིབ་བྱས། ཨ་ནི་སྐར་མའི་གི་ལྗིད་ཚད་ཆ་ཚང་དེ་ཨ་ནི་དེ་འདྲའི་བོང་ཚོད་ཆུང་ཆུང་ཅིག་ཨ་ནི་རྩེ་གཅིག་ཏུ་མར་བསྡུས་ཡོང་དུས། ཨ་ནི་ད་ནམ་རྒྱུན་བྷ་ལེག་ཧོལ་ཞུས་ན་རེད། བུ་ག་ནག་པོའི་སྐར་མ་ཞུས་ན་དེ་འདྲའི་འདྲ་བོ་ཅིག་སྐྱེ་ཡོང་གི་ཡོད་རེད། ལགས། ཨ་ནི་ད་དེ་འདྲའི་གི་སྐར་མ་གི་ཨ་ནི་ཁྱད་ཆོས་ག་འདྲ་རེད་འདུག་ཨ་ནི་དམིགས་སུ་བཀར་ནས་སྐར་མ་དེ་འདྲའི་གི་དབུས་ལ་ཨ་ནི་ནམ་མཁའ་དང་དུས་ཀྱི་གནས་སྟངས་ག་འདྲ་རེད་འདུག་རྣམ་གཞག་དེ་ཚོ་ཨ་ནི་སི་ཊི་ཕིན་ཧོ་ཀིན་དང་ཨ་ནི་ཁོ་རང་མཉམ་དུ་ད་ལྟ་ཡང་དབྱིན་ཡུལ་གྱི་ད་ལྟ་མཁས་པ་ད་ལྟ་ཨང་རྩིས་རིག་པ་ད་ལྟ་རོ་ཇར་པེན་རོ་སི་ཁོ་རང་ཚོ་གི་ཕྱག་ལས་ཤུགས་ཆེན་པོ་གནང་ཡོད་རེད། ལགས་འོང་། ལགས་སོ། ཨ་ནི་གཅིག་སི་ཊི་ཕིན་ཧོ་ཀིན་ཁོ་རང་གིས་གསུང་ཡས་ལ་གཅིག་བྷ་ལེག་ཧོལ་འདི་ཨ་ནི་ག་དུས་ནས་གཏན་དུ་བྷ་ལེག་ཧོལ་གཅིག་གནས་པ་ཞིག་དེ་འདྲ་གང་ཡང་མ་རེད། ཡང་བྷ་ལེག་ཧོལ་འདི་ཡང་ཕྱིས་སུ་ཕར་འཐོར་ནས་བྱས་ནས་ཡང་ཁོ་བིག་བེང་ཟེར་དུས་ཙམ་པ་ད་སྐར་ཚོགས་མང་པོ་ཅིག་ཕར་གྱེས་ཀྱི་ཡང་གཅིག་ང་ཚོ་ཏོག་ཙམ་ཅིག་ལྟ་གྲུབ་ཅིག་ཡོད་རེད། ཡང་འདི་དེ་ནི་ཕར་ཡང་འགྱུར་ཅིག་ཡོང་གི་ཡོད་རེད་ཅེས་འདི་བཤད་སྲོལ་ཡོད་ས་རེད། འདི་ག་འདྲ་རེད། ལགས་འོང་། ད་འདི་ང་ཚོའི་གི་ད་ལྟ་བྷ་ལེག་ཧོལ་གི་རྣམ་གཞག་འདི་བཤད་སྟངས་འདི་ད་ལྟ་སི་ཊི་ཕིན་ཧོ་ཀིན་གི་ཞུ་རྒྱུ་འདི་ད་འདི་ཨའིན་སི་ཊན་གྱི་ཉི་མ་ད་དུས་རབས་20་པའི་སྟོད་ལ་ཨ་ནི་སྤྱིར་བཏང་རྟེན་འབྲེལ་གྱི་ལྟ་བ་ཞུས་ན་རེད། General Theory of Relativity། འདི་ལ་གཞི་བཞག་ནས་ད་བཤད་ཡོང་གི་ཡོད་རེད། ལགས་རེད། ཨ་ནི་བྷ་ལེག་ཧོལ་འདྲ་ཅིག་སྐར་མ་འདྲ་འདི་གི་དེ་འདྲའི་ལྗིད་ཁོག་ཆེན་པོ་ཡོད་ན་འདི་གཡས་གཡོན་ལ་ནམ་མཁའ་དང་དུས་འདི་ག་འདྲས་བྱས་ནས་འགྱུར་བ་འགྲོ་གི་འདུག་འདི་རྐྱེན་པས་ཨ་ནི་གྷ་རེ་བི་ཊི་གི་འཐེན་ཤུགས་ལ་ཡ་དེ་མྱོང་ཚོར་ག་འདྲས་སླེབས་ཀྱི་འདུག་ལབ་ནས་དེ་འདྲའི་སྐད་ཆ་བཤད་བཞག་ཡོད་རེད། ལགས་རེད། ཡིན་པ་ཡིན་ན་ད་ཞོར་ལ་ད་ལྟ་ད་རྟེན་འབྲེལ་གྱི་སྤྱིར་བཏང་རྟེན་འབྲེལ་གྱི་ལྟ་གྲུབ་ཀྱི་ཞོར་ལ་ཡང་ཀོན་ཊམ་གྱི་གསར་བརྗེ་ལབ་ནས་ཅིག་བྱུང་ཡོད་རེད། ད་སི་ཊི་ཕིན་ཧོ་ཀིན་འདྲ་བོ་ཡིན་པ་ཡིན་ན་ད་དེ་འདྲའི་གི་ཀོན་ཊམ་གྱི་ལྟ་བ་དེ་དང་ཨའིན་སི་ཊན་གྱིས་བཤད་བཞག་རྒྱུ་གི་སྤྱིར་བཏང་རྟེན་འབྲེལ་གྱི་ལྟ་གྲུབ་འདི་གཉིས་མཉམ་དུ་བསྡུ་ཐབས་བྱེད་མཁན་དང་ཤོས་འདྲ་བོ་ཅིག་ཁོ་རང་ཡིན་གྱི་རེད། ལགས། ཁོ་རང་གིས་ག་རེ་གསུངས་ལབ་པ་ཡིན་ན་བྷ་ལེག་ཧོལ་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་རང་གི་གཡས་གཡོན་ལ་ཨ་ནི་དེ་འདྲའི་ད་ཀོན་ཊམ་ནང་ག་རེ་བཤད་ཡོད་ལབ་ན་ང་ཚོ་གི་ནམ་མཁའ་སྟོང་པ་ལབ་ཡ་དེ་སྟོང་པ་མ་རེད། དངོས་པོ་རིགས་དེ་འདྲས་སྐྱེ་ཡང་མེད་པ་ཆགས་དོར་འགྲོ་དེ་འདྲས་ཡོང་གི་རེད་ཟེར་ནས་བཤད་ཡོད་རེད། དེ་ལ་quantum vacuum fluctuation ལབ་ཀྱི་རེད། དེ་འདྲའི་ནང་ལོགས་ནས་ཡང་དངོས་པོ་རིགས་གཉིས་སྐྱེས་པ་ཡིན་ན་ད། དངོས་པོ་གཅིག་དེ་གལ་སྲིད་black hole ནང་ལོགས་ཐིམ་པ་ཡིན་ན། ཨ་ནི་དངོས་པོ་གཞན་པ་དེ་ཡང་black hole ལས་ཐར་ཐུབ་པ་ཡིན་ན། རང་བཞིན་གྱིས་ཨ་ནི་དངོས་པོ་ནང་ལོགས་ཐིམ་པ་དེ་གི་ལྗིད་ཚད་དེ་གིས་ཨ་ནི་black hole དེ་གི་ནུས་ཤུགས་ཟད་འགྲོ་བྱས། ག་ལེ་ག་ལེ་དངོས་པོ་མང་པོ་ཅིག་ནང་ལོགས་ཐིམ་པ་ཡིན་ན་black hole དེ་དེ་འདྲའི་རླངས་པ་ནང་བཞིན་ཡལ་འགྲོ་ཡས་ཀྱི་དེ་འདྲའི་གནས་སྐབས་ཡོད་རེད་ལབ་ནས་གསུངས་ཡོད་རེད་ཁོ་རང་གིས། ཨ་ནི་དངོས་པོ་ཐར་སྐྱོ་དེ་གིས་ཨ་ནི་ང་ཚོའི་གི་ག་རེ་black hole དེ་ནས་ཡང་ཅིག་དངོས་པོ་ཐོན་གྱི་ཡོད་པའི་རྣམ་པ་འདྲ་བྱས། དེ་ལ་ཨ་ནི་ཨིན་སྐད་ཐོག་ནས་Hawking radiation ལབ་ནས་ཞུ་གི་ཡོད་རེད། ཨ་ནི་ཁོ་རང་གིས་བཤད་པ་ཡིན་ན་black hole ལབ་ཡ་དེ་ཡང་གཏན་དུ་གནས་པ་མ་ཡིན་པ་བྱས། ཨ་ནི་མེད་པ་ཆགས་ཡ་གི་གནས་སྐབས་ཡོད་རེད་ལབ་ནས། ད་ཁོ་རང་གིས་ཞུ་སྟངས་བྱས་པ་ཡིན་ན་ཅི་གལ་སྲིད་ང་ཚོའི་གི་འཇིག་རྟེན་ཁམས་འདི་ལ་བལྟས་པ་ཡིན་ན། ང་ཚོའི་ད་བྱུང་སྟངས་འདི་སྔོན་མ་འཇིག་རྟེན་ཁམས་འདི་ད་ད་ལྟ་ཆེ་རུ་ཆེ་རུ་འགྲོ་གི་ཡོད་རྣམ་པ་ཡོད་རེད་བ། ག་པར་བལྟས་པ་ཡིན་ན། ཁོ་རང་གིས་ཞུ་སྟངས་བྱས་པ་ཡིན་ན། ང་ཚོའི་འཇིག་རྟེན་ཁམས་འདི་ཡིན་པ་ཡིན་ན། གལ་སྲིད་ང་ཚོ་དུས་ད་གནའ་སྔ་མོའི་དུས་ལ་ཅིག་བལྟས་པ་ཡིན་ན། ཨ་ནི་འོ་དེ་ཡིན་པ་ཡིན་ན་འཇིག་རྟེན་ཁམས་ཚང་མ་འདི་ཨ་ནི་དེ་འདྲའི་གི་བོང་ཚོད་ཆུང་ཆུང་ཅིག་ནང་འདུས་དགོས་གནས་སྐབས་བྱུང་ཡོད་སྲིད་རེད། ཨ་ནི་ང་ཚོའི་སྐྱེ་སྟངས་ཡང་དེ་འདྲ་བྱས་ནས་སྐྱེས་ཡོད་ས་རེད་ལབ་ནས། ད་Big Bang ལ་བྱུང་ན་འདི་འདྲ་ཡིན་སྲིད་ཀྱི་རེད་ལབ་ནས་དེ་འདྲའི་འདྲ་ཅིག་བསམ་ཚུལ་ཁོ་རང་གིས་གཏན་འབེབས་གནང་ཡོད་རེད་ལགས། ད་Stephen Hawking དང་Albert Einstein གཉིས་ཀྱི་ལྟ་གྲུབ་ལ་ཅིག་ཁྱད་པར་རུ་ཆེ་ལོས་ཡོད་རེད། ལྟ་གྲུབ་ཀྱི་ཁྱད་པར་ཞུས་པ་ཡིན་ན། ད་Stephen Hawking འདྲ་ཡིན་ན་Albert Einstein གི་ལོ་མང་པོ་བྱས་ནས་བྱུང་ཆོག་ཅིག་རེད་བ། ལགས་རེད། ཨ་ནི་Albert Einstein འདྲ་ཅིག་ཆ་མཚོན་པ་ཡིན་ན། ད་ཁོ་རང་ད་ཚན་རིག་ནང་ལ་ད་ཁྱད་དུ་འཕགས་པ་ཅིག་རེད་བ། དམིགས་བསལ་དངོས་ཁམས་ཚན་རིག་ནང་ལྟ་གྲུབ་མང་པོ་ཅིག་གཏན་འབེབས་གནང་ཡོད་རེད། ཨ་ནི་ལྟ་གྲུབ་མང་པོ་ཅིག་གསར་གཏོད་གནང་། དམིགས་བསལ་གྱི་ད་དུས་དང་ནམ་མཁའ་གི་ང་ཚོ་ད་དེང་དུས་ཀྱི་དུས་དང་ནམ་མཁའ་འདི་ང་ཚོའི་གི་གོ་རྟོགས་འདི་ད་ཁོ་རང་རང་ནས་སྐྱེས་རྒྱུ་ཅིག་ལ་ངོས་འཛིན་བྱེད་དགོས་རེད། ལགས་རེད། Albert Einstein ཁོ་རང་གི་ད་quantum གི་གསར་བརྗེ་ནང་ལ་ཁོ་རང་གི་ཕྱག་ལས་གནང་ཡོད་རེད་དེ། ཡིན་པས་ན་ཁོ་རང་གི་མི་ཚེ་མ་རྫོགས་བར་དུ་quantum གི་རྣམ་གཞག་འདི་ལ་ཁོ་རང་ཡིད་ཆེས་གཏན་ནས་ཡོད་མ་རེད། ལགས། ཨ་ནི་འདི་དངོས་ཁམས་རིག་པའི་གི་ཚན་རིག་ཅིག་ཡིན་སྲིད་མ་རེད་ལབ་ནས་ཁོ་རང་འདི་འདྲའི་བསམ་ཚུལ་འཛིན་ནས་བསྡད་རེད། ལགས། ཡིན་པ་ཡིན་ན་ད་Stephen Hawking འདྲ་ཅིག་མེད་ན། ཨ་ནི་Albert Einstein གསུངས་བཞག་གི་རྟེན་འབྲེལ་གྱི་རྣམ་གཞག་ལ་མཁས་པ་ཡིན་པ་བྱས། ཞོར་ལ་ཨ་ནི་ཁོ་རང་གིས་ད་quantum གྱི་རྣམ་གཞག་འདི་ཡ་ད་གཏན་འབེབས་བྱས། བརྟག་དཔྱད་དང་མང་པོ་ཅིག་བཏོན་ཡོད་ར། ད་དེ་ཁོ་རང་ཟུངས་སུ་བསྡུ་ཡས་ཀྱི་ཨ་ནི་དེ་འདྲའི་ཐབས་ཤེས་གནང་ཡོད་ར། ད་དེའི་ཆ་ནས་ཁོ་རང་ཚོ་ད་ཚན་རིག་ལྟ་བའི་ཐོག་ནས་མཁས་པ་ཡོད་ས་རེད། ཚན་རིག་པའི་ཁོར་ཡུག་ནང་ལོགས་ལ་ད་དེ་Stephen Hawking ད་ལྟ་ཉེ་ཆར་གཤེགས་པ་རེད། ཉེ་ཆར་གཤེགས་པ་དེ་གིས་ད་རྦད་དེ་ཁོར་ཡུག་ནང་ལོགས་ཅིག་གི་ཚོར་བ་བཏང་བ་སོགས་འདི་ག་འདྲ་རེ་བྱུང་ཡོད་ཡིན་ན། ལགས། ད་དེ་Stephen Hawking ངས་གོང་དུ་ཞུས་པ་ནང་བཞིན་རེད། ད་ཚན་རིག་པའི་སྤྱི་ཚོགས་ནང་ལ་ཁོ་རང་གྲགས་ཅན་ཡིན་པ་བྱས། ཞོར་ལ་ཨ་ནི་ད་ལྟ་ནམ་རྒྱུན་དུ་ནས་མི་དཀྱུས་མའི་གི་ཨ་ནི་ད་ཚན་རིག་གི་གོ་རྟོགས་རེད། ཨ་ནི་ལྷག་པར་དུ་ང་རང་འདྲ་བོ་ཆ་མཚོན་པ་ཡིན་ན་ཡང་ཆུང་དུས་སློབ་གྲྭ་ལ་འགྲོ་དུས་ཨ་ནི་ཁོ་རང་གི་དེབ་དེ་འདྲ་མང་པོ་ཀློག་མྱོང་ཡོད། ལགས། ཨ་ནི་དེ་ཡིན་ཙང་ངའི་གཡས་གཡོན་ལ་ཡིན་པ་ཡིན་ན་ན་གཞོན་ད་ཚན་རིག་སློབ་སྦྱོང་བྱེད་མཁན་སློབ་ཕྲུག་དེ་ཚོ་ལ་ཡང་ཚན་རིག་སྦྱང་དགོས་འདུག་བསམ་པའི་འབད་བརྩོན་འདྲ་བོ་ཅིག་དང་ལྷག་བསམ་སྐྱེ་ཡས་ཀྱི་ཆེད་དུ་ཁོ་རང་གིས་ཕྱག་ལས་མང་པོ་གནང་ཡོད་ར། དཔེ་དེབ་དེ་ཚོ་བརྒྱུད་ནས། དེ་ཡིན་ཙང་ད་ཕངས་པའི་གི་སེམས་སྐྱོ་བའི་ཨ་ནི་འདི་འདྲའི་གནས་ཚུལ་ཅིག་ད་ཏན་ཏན་བྱུང་ཡོད་རེད། ཨ་ནི་ལགས་འོ་བསྟན་འཛིན་རབ་དགའ་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ལགས་འོ་ཡིན་ད་ཡིན། བཀྲ་ཤིས་ལགས། ཨ་ཧྥེ་རི་ཁའི་ནང་དྲག་སྤྱོད་ཀྱི་གནས་ཚུལ་ཇེ་སྡུག་ཏུ་ཕྱིན་པའི་སྐབས། ཆད་ཀྱི་ལྷོ་ངོས་སུ་སྐྱབས་བཅོལ་བ་སྟོང་ཕྲག་མང་པོ་འབྱོར་བ་ཚོར་ཟས་དང་གོས། སྨན་སོགས་དགོས་མཁོ་དཀོན་པར་གྱུར་བའི་གནས་ཚུལ་ཞིག་གསན་གྱི་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྷན་ཁང་གི་སྙན་ཐོ་ནང་། ན་ནིང་ཟླ་བ་12པ་ནང་དབུས་ཨ་ཧྥེ་རི་ཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཆུ་ནང་གཉིས་ལ་གོ་ལག་ཆ་བཟང་པོ་འཁུར་རྒྱུ་ཡོང་མཁན་ཤོག་ཁག་འདྲ་མིན་བར་དམག་འཐུག་དུས་རང་ས་ལ་གནས་མི་ཕོད་པར་བྲོས་རྗེས་ཐུབ་པ་མི་གྲངས་65000ཚད་ནང་ནས་22000ཚད་ཅཱད་ནང་འབྱོར་ཡོད་པ་བཤད་འགི། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྷན་ཁང་གིས་ཅཱད་ནང་སྐྱབས་བཅོལ་ལ་འབྱོར་བ་ཚོ་དང་ཅཱད་ཀྱི་མི་སེར་ཚོགས་ཐེངས་དེ་དབུས་ཨ་ཧྥེ་རི་ཀ་སྤྱི་མཐུན་རྒྱལ་ཁབ་ནང་བསྡད་མཁན་རང་ཡུལ་ལ་ལོག་འོང་མཁན་ཚོའི་ཐད་མི་གྲངས་9000ཚད་ལ་སྣེ་ལེན་བགྱིད་རྒྱུ་དེ་ས་གནས་མི་མང་ལ་དོ་ཕོག་ལྗིད་མོ་ཙིག་རེད་ཡོད་རེད། ཅཱད་ཀྱི་ལྷོ་ངོས་ས་ཁུལ་དེ་རྗེས་ལུས་ཐེབས་པའི་ས་ཁུལ་ཙིག་དང་ས་ཁུལ་སྤྲོ་པོ་ཙིག་ཡིན་པ་ཡོངས་གྲགས་ཡིན་པའི་ས་ཁུལ་ཙིག་རེད་ཟེར་གི། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྷན་ཁང་གི་མགྲིན་ཚབ་པ་སྦར་སྦར་སྦ་ལོ་ཆི་གིས་ཟས་དཀོན་པོ་དང་དངུལ་ཚོང་གི་རིན་གོང་འཕར་བཞིན་ཡོད་པ་དེ་གིས་སྐྱབས་བཅོལ་བ་དང་ས་གནས་མི་མང་གཉིས་ཀ་ལ་ཉེན་ཁ་ཆེ་པོ་བཟོ་བཞིན་ཡོད་རེད་ཟེར་དུས་སྦ་ལོ་ཆི་གིས། Since last December, more than 15 Central African refugees have been killed on both sides of the border, and at least 67 have been subjected to sexual and gender-based violence. དབུས་ཨ་ཧྥེ་རི་ཀ་གི་སྐྱབས་བཅོལ་བ་15ལྷག་ཙམ་བསད་ཤོར་ཡོད་རེད། ཉུང་མཐའ་ལ་ཕོ་མོ་གི་ཁྱད་པར་དང་བཙན་དབང་གི་དཀའ་ངལ་འཕྲད་པའི་ལོ་རྒྱུས་བཤད་མཁན་དྲུག་ཅུ་རེ་བདུན་ཙམ་བྱུང་། གལ་སྲིད་མང་ཆེ་བ་དབུས་ཨ་ཧྥེ་རི་ཀ་ནང་ཕྱི་ལ་ཏོག་དབྱིབས་མཁོ་སྤྲོད་བཟོ་ཨུ་ཐུག་ལྟ་ས་ལ་བྱུང་བའི་གནས་ཚུལ་རེད་ཟེར་བཞིན་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞབས་ཞུ་ལྷན་ཁང་དང་སྙན་ཞུ་བརྒྱབ་པ་གི་ལས་དོན་སྒྲུབ་མཁན་ཚོ་གིས་སྐྱབས་བཅོལ་བ་ཚོ་ལ་སྲུང་སྐྱོབ་དང་ཁ་ལ་ཟས་དང་ལུས་ལ་གྱོན་སོགས་དགོས་མཁོ་མཁོ་སྤྲོད་བཟོ་རྒྱུ་གི་འགན་འཁུར་བཞིན་ཡོད་རེད། ཡིན་ནའི་མགྲིན་ཚབ་པ་བྷ་ལོ་ཆ་གིས་སྐྱབས་བཅོལ་བ་ཚོ་ལ་རང་རང་རྒྱུན་མཐུད་པ་བཟོ་བ་ལ་འགྱུར་ལྡོག་གཏོང་བྱེད་མེད་ཟེར་མཁན་དཀའ་མོ་རེད་ཟེར་ཨ་རི་རླུང་འཕྲིན་ཁང་ལ་བཤད་དུས། Our worry is the funding. With no resources in our hand, it's really difficult to support refugees where humanitarian needs are so immense. Many refugees are living among the local villages. Many of the host communities are hosting them. ས་གནས་གྲོང་མི་ཚོ་གིས་ཆེ་ཐུབ་ཐུབ་བཟོ་བ་གནས་སོང་ཡང་གི་མང་པོ་རེད། ཡིན་ནའི་མགྲོན་བདག་དང་མགྲོན་པོ་གཉིས་ཀ་ལ་འགྱུར་ལྡོག་གཏོང་བྱེད་མེད་ནི་དཀའ་མོ་རེད་ཟེར་བཞིན་ཡོད་རེད། མགྲིན་ཚབ་པ་བྷ་ལོ་ཆ་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞབས་ཞུ་ལྷན་ཁང་ལ་ད་ལོ་ལོ་གཅིག་རིང་ལ་འགྲོ་དངུལ་ཨ་སྒོར་དུང་ཕྱུར་གཅིག་དང་ཕྱེད་ཙམ་དགོས་བཞིན་ཡོད་པ་ནས་ལོ་ལ་བརྒྱ་ཆ་2་ཙམ་མིན་ཙམ་རག་ཡོད་མ་རེད། ས་གནས་ལ་ཆུ་ལོག་གི་རྐྱེན་བརྟེན་ཐུབ་ཡོད་མ་རེད། ཟས་དཀོན་པོ་རེད་བཞིན་ཡོད་རེད་ཟེར་གི། ཟས་དཀོན་པོ་རེད་བ་སྐྱབས་བཅོལ་བ་དང་ས་གནས་མི་མང་ཚོས་ལོ་མ་དང་རི་སྐྱེས་ཤིང་ཏོག་ཟ་བསྡད་ཡོད་རེད། ལོ་མ་དང་རི་སྐྱེས་ཤིང་ཏོག་ཚོ་ལ་རྫི་ཆེ་པོ་དང་དེ་ཚོ་གི་དུག་ཤོར་རྒྱུའི་ཉེན་ཁ་ཡོད་བཞིན་གི། ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་དང་ཨོ་སི་ཁྲོ་ལི་ཡ་གཉིས་ཀྱིས་བྱང་ཀོ་རི་ཡའི་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་གྱི་ཛ་དྲག་གི་གནས་སུ་གྱུར་བ་བརྗོད་པའི་གནས་ཚུལ་ཞིག་གསན་རོགས་གནང་། བྱང་ཀོ་རི་ཡས་ད་བར་རྒྱལ་ཚོགས་ཀྱི་ཉེས་ཆད་ཁག་ལ་མི་ལྟོས་པར། རྡུལ་ཕྲན་མཚོན་ཆ་དང་རྒྱང་རིང་དུ་འཕེན་གཏོང་བྱེད་པའི་མེ་ཤུགས་འཕུར་མདེལ་བཟོ་སྐྲུན་གྱི་ཐད་ཤུགས་སྣོན་ཆེན་པོ་ཞིག་བརྒྱབ་དང་རྒྱག་བཞིན་ཡོད་པ་མ་ཟད། ཨ་རིའི་ས་ཐོག་ཏུ་སླེབས་ཐུབ་པའི་མེ་ཤུགས་འཕུར་མདེལ་བཟོ་སྐྲུན་གྱི་ལས་འཆར་ཁག་ཀྱང་ཡོད་པའི་འུར་ཤོབ་བཤད་ནས། འདི་འདྲའི་མཚོན་ཆ་བཟོ་སྐྲུན་གྱི་ལས་འཆར་ལ་ཤུགས་སྣོན་རྒྱག་དགོས་དོན་དེ་ནི། ཨ་རིའི་བཙན་འཛུལ་འབྱུང་སྲིད་པ་སྔོན་འགོག་བྱ་རྒྱུར་དགོས་ངེས་ཀྱི་ལས་དོན་ཞིག་ཡིན་ལུགས་ཀྱང་བརྗོད་ཡོད་པ་རེད། བྱང་ཀོ་རི་ཡའི་དྲག་པོའི་ལས་འཆར་དེ་དག་གིས་ས་ཁུལ་ནང་གི་རྒྱལ་ཁབ་ཁག་ནི་བློ་འཚབ་ཆེན་པོ་བྱེད་དགོས་པ་ཞིག་ཆགས་ཀྱི་ཡོད་པར་བརྟེན། དེ་རིང་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་སྒྲིག་འཛུགས་དང་ཨོ་སི་ཁྲུ་ལི་ཡ་གཉིས་ཟུང་འབྲེལ་གྱི་ཐོག་བྱང་ཀོ་རི་ཡའི་མཚོན་ཆའི་ཉེན་ཚབས་ཀྱི་ཐད་ཐུན་མོང་གི་གསལ་བསྒྲགས་ཤིག་སྤེལ་ནས། གསལ་བསྒྲགས་ཀྱི་ནང་བྱང་ཀོ་རི་ཡས་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཁང་གིས་བྱང་ཀོ་རི་ཡའི་ཐོག་བཏོན་པའི་གྲོས་ཆོད་ཁག་ལ་བཀའ་གསུང་དང་ལེན་འཕྲལ་མར་ཞུ་དགོས་པའི་ནན་སྐུལ་བྱས་པ་དང་སྦྲགས། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་རྒྱང་རིང་དུ་འཕེན་གཏོང་བྱེད་པའི་མེ་ཤུགས་འཕུར་མདེལ་གྱི་ལས་འཆར་ཁག་ནི། སྤྱིར་ས་ཁུལ་ནང་གི་བདེ་འཇགས་ལ་ཉེན་ཚབས་བཟོས་པ་ཙམ་མ་ཡིན་པར། ཡང་སྒོས་འཛམ་གླིང་རྒྱལ་ཁབ་ཡོངས་ཀྱི་བདེ་འཇགས་ལ་ཡང་ཉེན་ཚབས་ཆེན་པོ་ཞིག་བཟོ་གི་ཡོད་པར་བརྟེན། ས་ཁུལ་ནང་རྡུལ་ཕྲན་མཚོན་ཆའི་ཉེན་ཚབས་ནམ་ཡང་ཡོང་ཡ་མེད་པ། མིག་མཐོང་ལག་ཟིན་ཡོད་པ་ཞིག་བཟོ་དགོས་རྒྱུའི་ནན་སྐུལ་ཡང་གསལ་བསྒྲགས་ཀྱི་ནང་སྤེལ་ཡོད་འདུག། ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་སྒྲིག་འཛུགས་ཀྱི་ཚོགས་འཐུས་རྒྱལ་ཁབ་ཁག་གི་དབུ་ཁྲིད་དང་། ཨོ་སི་ཁྲུ་ལི་ཡའི་སྲིད་བློན་མེལ་ཁོམ་ཐར་བུན་ཡིས་ཚང་འཛོམས་ཚོགས་འདུ་དེ་དེ་རིང་ཨོ་སི་ཁྲུ་ལི་ཡའི་གྲོང་ཁྱེར་སིད་ནི་ཡི་ནང་འགོ་འཛུགས་གནང་སྐབས། ཨོ་སི་ཁྲུ་ལི་ཡའི་སྲིད་བློན་གྱིས་བྱང་ཀོ་རི་ཡའི་མཚོན་ཆའི་ཉེན་ཚབས་ཀྱི་ཐད་དམིགས་བསལ་གྱི་གཏམ་བཤད་ནན་པོ་ཞིག་གནང་ཡོད་འདུག། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་གྱི་ལས་འཆར་ཁག་ལ་བརྟེན་ནས་བར་སྐབས་ས་ཁུལ་ནང་གི་གནས་སྟངས་ཁག་ནི་ཛ་དྲག་ཤིན་ཏུ་ཅན་ཞིག་ཏུ་གྱུར་ཡོད་ཀྱང་། ཉེ་དུས་ལྷོ་ཀོ་རི་ཡའི་ནང་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་ལུས་རྩལ་འགྲན་བསྡུར་འཚོགས་སྐབས། བྱང་ཀོ་རི་ཡས་འགྲན་བསྡུར་གྱི་ནང་མཉམ་ཞུགས་བྱས་ནས་ས་ཁུལ་ནང་གི་ཛ་དྲག་ཅན་གྱི་གནས་སྟངས་ཕྲན་བུ་ཞི་འཇམ་དུ་ཕྱིན་ཡོད་པ་དང་། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཀྱང་བྱང་ཀོ་རི་ཡས་རང་གི་རྡུལ་ཕྲན་མཚོན་ཆའི་ལས་འཆར་འདོར་རྒྱུའི་ཁས་ལེན་བྱས་པ་ཡིན་ན། བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་གནང་འདོད་ཡོད་པའི་གསལ་བསྒྲགས་མི་རྣམས་ཧང་སངས་དགོས་པ་ཞིག་སྤེལ་གནང་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་སྒྲིག་འཛུགས་ཀྱིས་བྱང་ཀོ་རི་ཡའི་མཚོན་ཆའི་ཉེན་ཚབས་ཀྱི་ཐོག་གསལ་བསྒྲགས་སྤེལ་བའི་རྗེས། སྒྲིག་འཛུགས་ཀྱི་ཚོགས་འཐུས་རྒྱལ་ཁབ་སིང་ག་པོ་ཡི་སྲིད་བློན་ཧུན་སན་ལོ་ནི་ཡིས་གྲོང་ཁྱེར་སིད་ནི་གི་ནང་གསར་འགོད་པར་གཏམ་བཤད་ཅིག་གནང་སྐབས། བྱང་ཀོ་རི་ཡའི་འགོ་ཁྲིད་དང་ཨ་རིའི་སྲིད་འཛིན་གྱི་དབར་ཐུག་འཕྲད་གནང་སྲིད་པའི་འགྱུར་འགྲོས་དེ་ནི་སེམས་འགུལ་ཐེབས་དགོས་པ་ཞིག་ཡིན་པའི་ཐད་ང་ཚོས་དོགས་ཟོན་ཆེན་པོ་ཞིག་བྱེད་ཀྱི་ཡོད། གང་ཡིན་ཞེ་ན། ཀོ་རི་ཡ་ཕྱེད་གླིང་ནང་གི་གནས་སྟངས་དེ་ནི་ཤིན་ཏུ་ནས་རྙོག་འཛིང་ཆེ་བ་ཞིག་དང་། དཀའ་ཚེགས་སེལ་རྒྱུར་དུས་ཚོད་ཡང་རིང་པོ་འགོར་རྒྱུ་རེད། ཡིན་ན་ཡང་ཉེ་དུས་བྱུང་བའི་འགྱུར་འགྲོས་དེས་མཐར་ས་ཁུལ་ནང་ཡུན་གནས་ཀྱི་ཞི་བདེ་དང་བརྟན་ལྷིང་བསྐྲུན་ཐུབ་རྒྱུའི་གོམ་པ་ཁག་སྤོ་ཐུབ་རྒྱུར་ལེགས་སྐྱེས་འབུལ་རྒྱུའི་རེ་བ་ང་ཚོས་འཆང་བཞིན་ཡོད་ཅེས་གསུངས་ཡོད་འདུག་ཨོ་སི་ཁྲུ་ལི་ཡ་ནི་རྒྱལ་ཁབ་10་ལས་གྲུབ་པའི་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་སྒྲིག་འཛུགས་ཀྱི་ཚོགས་འཐུས་རྒྱལ་ཁབ་ཅིག་མིན་ན་ཡང་། རེས་གཟའ་སྤེན་པ་དང་ཉི་མ་ཉིན་འཚོགས་རྒྱུའི་སྒྲིག་འཛུགས་ཀྱི་ཚོགས་འདུ་དེ་བཞིན་ཨོ་སི་ཁྲུ་ལི་ཡས་མགྲོན་བདག་བྱས་ནས་ས་ཁུལ་ནང་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་འགྲོ་བའི་སྐབས་དེར། ཨོ་སི་ཁྲུ་ལི་ཡས་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་རྒྱལ་ཁབ་ཀྱི་སྒྲིག་འཛུགས་ཁག་གི་ཚོགས་འཐུས་རྒྱལ་ཁབ་ཁག་དང་། དཔལ་འབྱོར་དང་། ཚོང་འབྲེལ་གྱི་ཐད་འབྲེལ་ལམ་སྔར་བས་སྲ་བརྟན་དུ་གཏོང་རྒྱུར་འབད་བརྩོན་བྱེད་ཀྱི་ཡོད་པ་རེད། ཨོ་སི་ཁྲུ་ལི་ཡའི་ནང་འཚོགས་པའི་ལྷོ་ཤར་ཨེ་ཤི་ཡ་མཐུན་ཚོགས་སྒྲིག་འཛུགས་ཀྱི་ཚོགས་འཐུས་རྒྱལ་ཁབ་ཁག་གི་ཆེས་མཐོའི་དབུ་ཁྲིད་རྣམ་པའི་ལྷན་ཚོགས་འདིས་སྒྲིག་འཛུགས་དང་ཨོ་སི་ཁྲུ་ལི་ཡ་གཉིས་དབར་དཔལ་འབྱོར་དང་བདེ་འཇགས་ཀྱི་འབྲེལ་ལམ་སྲ་བརྟན་དུ་གཏོང་རྒྱུར་ཤུགས་སྣོན་གཙོ་རུ་བརྒྱབ་པ་དང་ཕྱོགས་མཚུངས། རྒྱལ་ཁབ་དེ་དག་གིས་ཚོང་དོན་འགོག་སྲུང་རིང་ལུགས་ལ་ངོ་རྒོལ་དང་། དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་རྩོད་གཞི་ཁག་འབྲེལ་ཡོད་རྒྱལ་ཁབ་རང་ཉིད་ཀྱིས་སེལ་རྒྱུའི་འབོད་སྐུལ་ཡང་ཞུ་གི་ཡོད་པ་རེད། ལྷོ་བྱང་ཀོ་རི་ཡ་དང་ཨ་མི་རི་ཀའི་སྐུ་ཚབ་ཚོའི་དབར་ཧྥིན་ལན་དུ་ཀོ་རི་ཡ་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོ་ཐབས་སུ་གྲོས་བསྡུར་བྱེད་འཆར་ཡོད་པའི་གནས་ཚུལ་ཞིག་གསན་གྱི་རེད། ཧྥིན་ལན་གྱི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་ཀི་མོ་ལེ་ཌི་ཝི་ཊ་གིས་བྱང་ཀོ་རི་ཡ་དང་ཨ་མི་རི་ཀ་བར་བཀའ་མོལ་གནང་ས་ལ་ཨ་མི་རི་ཀ་གི་སྐུ་ཚབ་ཚོ་ཡིན་ནའང་གཞུང་འབྲེལ་ཉིན་ལ་ཐེ་ཞུགས་ཡོད་མ་རེད་ཟེར་གི། བྱང་ཀོ་རི་ཡ་ནང་ཨ་མི་རི་ཀ་གི་ཕྱི་འབྲེལ་སྐུ་ཚབ་ཡོད་མ་རེད། ལྷོ་ཀོ་རི་ཡ་གི་ཕྱི་སྲིད་ལས་ཁུངས་ཀྱི་བརྙན་འཕྲིན་ལས་ཁུངས་CNNལ་རྡུལ་ཕྲན་མཚོན་ཆ་མེད་པ་གི་ས་ཁུལ་ལ་འགྱུར་རྒྱུའི་སྐོར་གྲོས་བཟོ་རྒྱུ་དེ་རིམ་པ་གཉིས་པ་གི་འབྲེལ་བ་ཞིག་ཡིན་ཞུས་ཡོད་རེད། དེ་ན་ལྷོ་ཀོ་རི་ཡ་གི་སྐུ་ཚབ་གྲས་ལ་གཞུང་འབྲེལ་མི་སྣ་ཟུར་པ་དང་མཁས་དབང་ཁག་ཅིག་བཅར་རྒྱུ་ཡིན་པ་བཤད་གི། ཨ་མི་རི་ཀ་གི་སྐུ་ཚབ་ཡང་ཕེབས་གི་རེད་ཟེར་དུས་རྒྱས་བཤད་ཟིག་མི་འགི། ཧྥིན་ལན་གྱི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་ལེ་རི་ཝི་ཊ་གིས་གྲོས་མོལ་ཚོགས་འདུ་དེ་བརྒྱུད་ལམ་གཅིག་དང་ཚེག་ལྔ་ཡང་ན་རིམ་པ་དམའ་བ་གི་མཁས་དབང་ཚོ་གི་ཚོགས་འདུ་ཞིག་རེད་ཟེར་གི། དེ་ན་ཀོ་རི་ཡ་ལྷོ་བྱང་གཉིས་དང་ཨ་མི་རི་ཀ་གི་སྐུ་ཚབ་ཕེབས་བཞིན་ཡོད་པ་བཤད་གི། ལེ་རི་ཝི་ཊ་གིས་ཨ་མི་རི་ཀ་གི་ངོས་ནས་ལས་ཐོག་གི་གཞུང་འབྲེལ་མི་སྣ་སུ་ཞིག་ཕེབས་བཞིན་ཡོད་མ་རེད་ཟེར་ནན་བཤད་བཟོ་དུས། ཀོ་རི་ཡ་ལྷོ་བྱང་གཉིས་ནས་སུ་སུ་ཚོགས་འདུ་དེ་ན་བཅར་རྒྱུ་ཡིན་བཤད་མི་འགི། ཡིན་ནའི་བྱང་ཀོ་རི་ཡ་གི་གནད་ཡོད་མི་སྣ་ཚོས་རེས་གཟའ་ཉི་མ་ཉིན་མོ་ཧྥིན་ལན་དུ་འགྲོ་མཁན་གནམ་གྲུ་ཚོའི་ནང་འཛུལ་གི། བྱང་ཀོ་རི་ཡ་གི་ཕྱི་སྲིད་ལས་ཁུངས་ཀྱི་བྱང་ཨ་མི་རི་ཀ་ལས་དོན་སྡེ་ཚན་གྱི་འགན་འཛིན་གཞོན་པ་ཅའོ་ཁེན་གཉིས་པ་རྒྱ་ནག་གི་རྒྱལ་ས་ནང་གི་རྒྱལ་སྤྱི་གི་གནམ་ཐང་ནས་ཐོན་དུས་གསར་འགོད་པ་ཚོ་ལ་སྐད་ཆ་དྲི་ས་རག་མེད་པ། ལྷོ་ཀོ་རི་ཡ་གི་ཡོན་ཧབ་གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་སྤེལ་གི། ཧྥིན་ལན་གྱི་ཕྱི་སྲིད་ལས་ཁུངས་ཀྱིས་ཧྥིན་ལན་གཞུང་གིས་ཚོགས་འདུ་ལམ་འགྲོ་འོང་བ་ལ་ཆ་རྐྱེན་སྤྲོད་བཞིན་ཡོད་པ་མིན་ཚེ། འདི་ར་ནང་ཐེ་གཏོགས་བཟོ་རྒྱུ་མེད་ཟེར་གི། ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་པི་ཏྲ་ས་རེས་ལ་ཚོགས་འདུ་ག་ན་ནང་འཚོགས་རྒྱུ་ཡིན་སྐད་ཆ་དྲིས་དུས་ལན་སྤྲད་རོགས་ཟེར་མི་འགི། ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ས་རེས་དང་ལས་བྱེད་ལེ་རི་ཝི་ཊ་གཉིས་ཀས་ཕྱོགས་གསུམ་གྱི་སྐུ་ཚབ་ཚོའི་བར་བཀའ་མོལ་གནང་རྒྱུ་གི་གནད་དོན་གཙོ་བོ་དེ་ཀོ་རི་ཡ་ཕྱེད་གླིང་རྡུལ་ཕྲན་མཚོན་ཆ་མེད་པ་གི་ས་ཁུལ་ལ་བསྒྱུར་རྒྱུ་དེ་ཡིན་མིན་དམིགས་བསལ་གྱི་ཆེད་བཤད་མི་འགི་ལ། མ་ཟད། བཀའ་མོལ་ཚར་བ་དང་མཉམ་འབྲེལ་གསལ་བསྒྲགས་སྤེལ་རྒྱུ་ཡིན་མིན་ཡང་ཆེད་བཤད་མི་འགི། ཟླ་བ་འདི་གི་ཟླ་འགོ་ལ་ཨ་མི་རི་ཀ་གི་སྲིད་འཛིན་ཕོ་བྲང་དཀར་པོ་གིས་བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་སྲིད་འཛིན་ཀྲམ་བྱང་ཀོ་རི་ཡ་ལ་གདན་འདྲེན་ཡོད་ཡོད་པ་དེ་སྲིད་འཛིན་གྱིས་ཁས་ལེན་གནང་ཡོད་པ་གསལ་བསྒྲགས་བཟོས་ཡོད་རེད། ཡིན་ནའི་བྱང་ཀོ་རི་ཡ་གི་འགོ་ཁྲིད་ཀྱིས་ལྷོ་ཀོ་རི་ཡ་གི་སྐུ་ཚབ་ཁིམ་ལ་ངག་ཐོག་ནས་སྲིད་འཛིན་ཀྲམ་ལ་ བྱང་ཀོ་རི་ཡ་ལ་མགྲོན་འབོད་ཡོད་ཡོད་པ་མི་ཚད། བྱང་ཀོ་རི་ཡ་གི་གཞུང་འབྲེལ་དེ་སྐོར་གསལ་བསྒྲགས་ཅིག་སྤེལ་ཡོད་མ་རེད། སྲིད་འཛིན་ཌོ་ནལ་ཊམ་བྱང་ཀོ་རི་ཡ་ལ་རྒྱལ་དོན་འཚམས་འདྲི་ལ་ཕེབས་རྒྱུ་རེད་པ་ཡིན་ན། ཨ་མི་རི་ཀ་གི་ལས་ཐོག་གི་སྲིད་འཛིན་གཅིག་དང་། ཨེ་ཤ་ཡའི་ནང་གི་ཕྲན་ཏོག་ཏོ་བཟོ་བསྡད་མཁན་གྱི་རྒྱལ་ཁབ་བྱང་ཀོ་རི་ཡ་གི་འགོ་ཁྲིད་མཉམ་པོ་བྱང་ཀོ་རི་ཡ་ལ་མཇལ་འཕྲད་གནང་བ་ཐེངས་མ་དང་པོ་དེ་རེད་བཞིན་ཡོད་རེད། ཐེངས་འདིའི་འཕྲོད་བསྟེན་གོམས་གཤིས་དང་དོན་ལྡན་མི་ཚེའི་ལེ་ཚན་ནང་། ཨ་རིའི་སྨན་རིགས་ཞིབ་འཇུག་མེ་ཡོ་ཁི་ལིན་ཁང་གིས་ཁོང་གི་ལུས་སེམས་ཀྱི་འཕྲོད་བསྟེན་ལ་ཕན་ཐོགས་བྱུང་ཡོང་སྐོར། ཡེ་ཤེས་རྡོ་རྗེ་ལགས་ནས་ཕྱོགས་སྒྲིག་དང་སྙན་སྒྲོན་ཞུས་པ་གསན་གྱི་རེད། འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག་འདི་དང་ཁ་མ་བྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། དེང་སྐབས་ཀྱི་འཛམ་གླིང་ནང་འགྲོ་བ་མི་ཡིས་འཕྲད་བཞིན་པའི་སེམས་ཀྱི་དཀའ་ངལ་སེལ་བའི་ཆེད་དུ་སྒོམ་ཉམས་ལེན་བྱེད་པའི་དར་སྲོལ་ཇེ་ཆེར་འགྲོ་བཞིན་པ་དང་། ང་ཚོས་ལེ་ཚན་འདིའི་བརྒྱུད་ནས་དེའི་སྐོར་ལ་སྔོན་ནས་རྒྱང་སྲིང་བྱས་ཡོད། ཐེངས་འདིའི་ཨ་མི་རི་ཀའི་མེ་ཡོ་ཁི་ལི་ནིག་སྨན་དོན་ཚོགས་པ་དང་ཞིབ་འཇུག་ཁང་གིས་སློབ་སྟོན་བྱས་པའི་ལས་སླ་པོ་དང་དུས་ཚོད་ཐུང་ཐུང་གི་ནང་ལ་སི་ཊེ་རེ་སའམ་ལུས་ཀྱི་ན་ཚ་དང་ཕྱི་ཡི་ལས་ཚོགས། སྤྱི་ཚོགས་ནང་རྙོག་འཛིང་སོགས་ཀྱི་རྐྱེན་གྱིས་སེམས་ཟང་ཟིང་དུ་གྱུར་བའི་དཀའ་ངལ་རྣམས་སྒོམ་སོགས་ཀྱི་བརྒྱུད་ནས་ཇི་ལྟར་སེལ་ཐུབ་ཀྱི་ཡོད་པའི་སྐོར་ལ་ཁྱབ་བསྒྲགས་སྤེལ་བ་ཞིག་ནས་གསོལ་འདེབས་ཞུ་གི་ཡོད། སྨན་དོན་ཚོགས་པ་དེ་ཡིས་གལ་ཏེ་ཁྱོད་བློ་མི་བདེ་བ་དང་ཚོར་བ་ཛ་དྲག་པོ། སེམས་ཁྲལ་ལངས་པ་སོགས་ཀྱི་དཀའ་ངལ་མྱོང་གི་འདུག་ན། སྒོམ་རྒྱག་རྒྱུ་ལ་བསམ་བློ་ཐོངས། སྐར་མ་ཁ་ཤས་རིང་ལ་མ་གཏོགས་སྒོམ་རྒྱག་མ་ཐུབ་ན་ཡང་། དེ་ཡིས་ཁྱོད་རང་གི་སེམས་ལ་ལྷིང་འཇགས་ཡོང་རྒྱུ་ལ་ཕན་གྱི་རེད་ཅེས་བྲིས་འདུག་ལ། དེ་བཞིན་མི་སུ་ཡིན་ན་ཡང་སྒོམ་རྒྱག་ཐུབ་པ་ཞིག་ཡིན་པ་དང་། སྒོམ་རྒྱག་རྒྱུ་ལ་དམིགས་བསལ་གྱི་ཡོ་ཆས་གང་ཡང་མི་དགོས་པ་དང་། དཔལ་འབྱོར་གྱི་འགྲོ་སོང་མི་དགོས་པ་སོགས་ཀྱི་ཁྱད་ཆོས་ཡོད་ཅིང་། ས་ཆ་གང་དུ་ཕྱིན་ཡང་བྱེད་ཆོག་པ་སྟེ། དཔེར་ན་གོམ་པ་རྒྱག་བཞིན་པའི་སྐབས་སུ་སེམས་ཀྱིས་སྒོམ་རྒྱག་ཆོག་པ་དང་། སྤྱི་སྤྱོད་རླངས་འཁོར་ནང་ལ་སྡོད་པའམ། སྨན་ཁང་ནང་ལ་སྨན་པ་སྒུག་བསྡད་པའི་སྐབས། ཐ་ན་ཚོང་འདུས་ནང་བསྡད་པའི་སྐབས་བཅས་སུ་སྒོམ་རྒྱག་ཐུབ་པ་ཡིན་པ་སློབ་སྟོན་བྱས་འདུག་སྤྱིར་བཏང་ནུབ་ཕྱོགས་སུ་སེམས་ཀྱི་བདེ་སྐྱིད་དང་འབྲེལ་བའི་ཐོག་ནས་སྒོམ་རྒྱག་པ་དེ་ནི། གཙོ་བོ་མའིན་ཌི་ཕུལ་ཟེར་བ་སེམས་གཅིག་ལ་གནས་ཐབས་ཀྱི་སྒོམ་ཞིག་ཡིན་པ་དང་། ནུབ་ཕྱོགས་ཀྱི་ཉམས་ལེན་པ་འགའ་ཡིས་གོམ་པ་རྒྱག་བཞིན་སྒོམ་རྒྱག་པ་དང་། ལུས་ཀྱི་ཚོར་བ་ལ་དམིགས་ནས་སྒོམ་རྒྱག་པ། ཡིད་དང་བློ་ལ་དམིགས་ནས་སྒོམ་རྒྱག་པ་སོགས་བྱེད་ཀྱི་ཡོད་པའི་ལམ་སྲོལ་ཡོད་པ་དང་། དེའི་མཉམ་དུ་ཡོ་ག་ཉམས་ལེན་སོགས་གཏན་འབེབས་བྱས་ནས་ཉམས་ལེན་བྱེད་ཀྱི་ཡོད་པ་ཞིག་རེད། ཉམས་ལེན་འདིའི་ཐོག་ལ་སྐད་གྲགས་ཆེ་བའི་དེབ། Full Catastrophic ཟེར་བ་འབྲི་མཁན་ཇོན་ཁ་བེ་ཛེན་ལགས་ནི་ཨ་མི་རི་ཀའི་ནང་གི་སྐྱེ་ཁམས་ཕུང་ཕྲ་ཡི་ཐོག་ལ་འབུམ་རམས་པའི་སློབ་པ་བྱས་པའི་མི་ཞིག་ཡིན་པ་དང་། ཁོང་གིས་སངས་རྒྱས་ཆོས་ལུགས་ཀྱི་གྲུབ་མཐའ་ལས་ཛེན་ཟེར་བ་ཡི་སྒོམ་ཉམས་ལེན་ལ་སྦྱོང་ནས། དེ་རྗེས་སེམས་ཁམས་ཀྱི་ནད་པ་སྨན་བཅོས་མཛད་མཁན་དུ་གྱུར་ཡོད་པ་ཞིག་རེད་འདུག་ཁོང་གིས་བདུན་ཕྲག་བརྒྱད་ཀྱི་རིང་ལ་ཉམས་ལེན་སློབ་སྦྱོང་བྱས་པའི་སྲོལ་བཏོད་པ་དེའི་ནང་ལ། གོང་དུ་ཞུས་པའི་སྒོམ་ཉམས་ལེན་དེ་དག་སློབ་སྟོན་བྱེད་ཀྱི་ཡོད་པ་དང་། དེ་ལ་གཙོ་བོ་སེམས་ཀྱི་དཀའ་ངལ་སེལ་བའི་ཆེད་དུ་དམིགས་འཛུགས་བྱེད་ཀྱི་ཡོད་པ་ཞིག་རེད་འདུག་སྒོམ་ཉམས་ལེན་འདི་འགྲོ་བ་མི་ཡིས་ཉམས་ལེན་བྱས་ནས་ལོ་སྟོང་ཚོ་མང་པོ་འགྲོ་གི་ཡོད་པ་དང་། སྤྱིར་སྲོལ་རྒྱུན་ནས་འདི་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་གྱི་སྤྱི་ཚོགས་ནང་གཙོ་བོ་ཆོས་ཚོགས་ཏེ། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པའི་ཆེད་དུ་ཉམས་ལེན་བྱེད་རྒྱུ་ཡིན་མོད། འོན་ཀྱང་དེང་སྐབས་ནུབ་ཕྱོགས་སུ་ལུས་སེམས་ལ་བདེ་བ་ཐོབ་པའི་ཆེད་དུ་བེད་སྤྱོད་བྱེད་རྒྱུ་ཡོད་པ་ཞིག་རེད། དཔེར་ན་ཡི་གེ་སྦྱོང་བ་ཡིན་ན། དེ་ཡིས་ཡིག་རྨོངས་ཀྱི་དཀའ་ངལ་སེལ་རྒྱུ་ཡོད་པ་དང་། ཡི་གེ་ཤེས་པའི་ཤེས་བྱ་དེ་ཆོས་ཀྱི་ཆེད་དུ་བེད་སྤྱོད་བྱེད་རྒྱུ་ཡོད་ལ། དེ་མིན་རང་གི་མི་ཚེའི་འཚོ་བ་དང་འབྲེལ་བའི་ཐོག་ལ་ཡང་ཕན་ཐོགས་ཡོད་པ་ལྟར། སྒོམ་ཉམས་ལེན་བྱས་ནས་རང་གི་སེམས་སྟངས་འཛིན་བྱེད་ཐུབ་པ་ཞིག་བྱུང་བ་ཡིན་ན། དེ་རང་ཉིད་ཐར་པ་ཐོབ་པའི་ཆེད་ཀྱི་ཆོས་ཀྱི་ཉམས་ལེན་ཆེད་དུ་བེད་སྤྱོད་གཏོང་ཆོག་པ་དང་ཆབས་ཅིག་འདི་ཡིས་རང་གི་མི་ཚེ་འདིའི་ནང་ལ་བདེ་སྐྱིད་བསྐྲུན་པའི་ཆེད་དུ་ཡང་བེད་སྤྱོད་བྱེད་རྒྱུ་ཡོད་པ་ཞིག་རེད། ནུབ་ཕྱོགས་སུ་མི་མང་པོ་ཞིག་གིས་སྒོམ་རྒྱག་དུས་རང་གི་བསམ་བློ་གསར་དུ་འགྲོ་བ་དང་། ཀླད་པ་དྲང་དུ་འགྲོ་བ། ལུས་ཀྱི་ནུས་པ་ཆེ་རུ་འགྲོ་བ། ལམ་ལྷོང་ཆེ་རུ་འགྲོ་བ་སོགས་ཀྱི་ཕན་ཐོགས་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཀླད་ཁམས་རིག་པ་བའི་ཚན་རིག་པ་ཌོག་ཊར་ཧེ་ཌི་ཁོ་པར་ལགས་ཀྱིས་དེའི་སྐོར་ལ་TED Talk ཟེར་བའི་ནང་གཏམ་བཤད་བྱེད་སྐབས་བརྗོད་པར། ང་ལ་མཚོན་ན། དྲན་པ་མཉམ་པར་འཇོག་པའི་སྒོམ་རྒྱག་དུས་ལུས་རྩལ་རྩེ་དུས་གཟུགས་པོ་མཉེན་ལྕུག་ཆེ་བ་དང་ཤུགས་ཆེ་རུ་འགྲོ་བ་ནང་བཞིན། སྒོམ་རྒྱག་དུས་སེམས་མཉེན་ལྕུག་ཆེ་བ་དང་ནུས་པ་ཆེ་བ་ཡོང་གི་འདུག་ཅེས་བརྗོད་ཡོད་པ་རེད། ཁོང་གིས་ཡེལ་གཙུག་ལག་སློབ་གྲྭའི་ནང་ལ་ཞིབ་འཇུག་བྱེད་སྐབས་སྒོམ་བརྒྱབ་མ་མྱོང་བའི་མིས་ཀྱང་སྐར་མ་འགའ་ཤས་རིང་དྲན་པ་མཉམ་བཞག་གི་སྒོམ་རྒྱག་དུས། ལུས་ཀྱི་ན་ཚ་ཡི་ཚོར་བ་ཤུགས་ཆུང་དུ་འགྲོ་གི་ཡོད་པ་དང་། དེ་བཞིན་དུ་སེམས་ཀྱི་དཀའ་ངལ་གྱི་ཚོར་བ་ཀྱང་ཤུགས་ཆུང་དུ་འགྲོ་གི་ཡོད་པ་ཤེས་རྟོགས་བྱུང་ཡོད་ཅིང་། དེ་བཞིན་དུ་འཕྲུལ་ཆས་ཡི་བརྒྱུད་ནས་ཀླད་པ་བརྟག་དཔྱད་བྱེད་དུས་ཀླད་པའི་གཡོ་འགུལ་གྱི་ཐོག་ནས་ན་ཚ་ཡི་ཚོར་བ་ཤུགས་ཆུང་དུ་འགྲོ་གི་ཡོད་པ་མཐོང་ཡོད་པ་རེད། འདི་ལྟ་བུའི་ཞིབ་འཇུག་བརྒྱ་ཕྲག་མང་པོ་ཡོད་པ་ཚང་མ་ཡི་ཤེས་རྟོགས་གཅིག་མཚུངས་ཡོང་གི་ཡོད་པ་ཞིག་རེད། ཡང་གོང་དུ་བརྗོད་པའི་མེ་ཡོ་ཁི་ལི་ནིག་གིས་སྤེལ་བའི་གནས་ཚུལ་དང་ལྟར་ན། ནད་པ་རྣམས་དང་ལྷག་པར་དུ་ན་ཚ་སྡུག་ནས་སྡུག་ཏུ་འགྲོ་བཞིན་པའི་ནད་པ་རྣམས་ཀྱི་ཐོག་ལ་དྲན་པ་མཉམ་པར་འཇོག་པའི་སྒོམ་ཉམས་ལེན་བྱེད་བཅུག་གི་ཡོད་པ་དང་། དེའི་བརྒྱུད་ནས་ཕན་ཐོགས་ཡོད་པའི་གནས་ཚུལ་ཐོན་པ་ཁག་ཅིག་ནི། གློ་མི་བདེ་བའི་ན་ཚ་དང་དབུགས་བསགས་ཀྱི་ན་ཚ། སྐྲན་ནད། ཚིགས་གཞི་དང་ལུས་ཀྱི་ན་ཟུག་སེམས་ངལ་གྱི་དཀའ་ངལ། སྙིང་གི་ན་ཚ། ཁྲག་ཤེད་མཐོ་བའི་ན་ཚ། རྒྱུ་མ་ན་ཟུག་རྒྱག་པའི་ན་ཚ། གཉིད་མི་ཁུག་པའི་ན་ཚ། མགོ་ན་ཟུག་ཆེན་པོ་རྒྱག་པའི་ན་ཚ་སོགས་གདོང་ལེན་བྱ་རྒྱུ་ལ་ཕན་གྱི་ཡོད་པ་རེད། འོན་ཀྱང་ནད་པ་ཚོ་ཡིས་རང་གི་སྨན་པ་ལ་སྒོམ་རྒྱག་དུས་ཕན་ནུས་ཅི་ཡོང་གི་ཡོད་པ་ཤོད་དགོས་པ་དང་། དེའི་རྒྱུ་མཚན་ནི་སྒོམ་རྒྱག་དུས་མཚམས་མཚམས་ལ་ན་ཟུག་སྡུག་ཏུ་འགྲོ་བའི་གནས་ཚུལ་ཡང་ཡོང་གི་ཡོད་པ་འགྲེལ་བརྗོད་བྱས་འདུག་དཔེར་ན་རང་གི་ལུས་ལ་ན་ཚ་ཡོད་པའི་སྐབས་དེ་ལ་དམིགས་ནས་དེའི་ཕྱོགས་སུ་དབུགས་རྔུབ་སྟེ། དབུགས་ཕྱིར་གཏོང་བ་དང་མཉམ་དུ། ན་ཚ་ཡོད་སའི་ཤ་སྒུག་ལྷུག་ཏུ་གཏོང་བའི་ཉམས་ལེན་བྱེད་ཀྱི་ཡོད་པ་དང་། མི་འགའ་ཤས་ལ་སྐབས་འགར་དེ་ལྟར་ན་ཟུག་ཡོད་ས་ལ་དམིགས་ནས་དབུགས་རྔུབ་གཏོང་བྱེད་དུས་ན་ཚའི་ཚོར་བ་ཤུགས་ཆེ་རུ་འགྲོ་གི་ཡོད་པའི་གནས་སྟངས་ཡང་ཡོང་གི་ཡོད་པ་ཞིག་རེད། དེ་ལྟར་བྱུང་བ་ཡིན་ན་གནས་སྐབས་དེར་སྒོམ་རྒྱག་རྒྱུ་མཚམས་འཇོག་ནས་ལུས་རྩལ་དང་ལུས་སྐྱོང་སྒོམ་བྱས་ནས་ན་ཚ་དེ་འཇགས་ཐབས་སམ། ཡང་ན་ཐབས་ལམ་གཞན་བྱས་ནས་རྗེས་སུ་སླར་ཡང་སྒོམ་ཚོད་ལྟ་བྱེད་དགོས་ཀྱི་ཡོད་པ་ཞིག་རེད། དྲན་པ་མཉམ་བཞག་གི་སྒོམ་ངམ་ཨིན་ཇིའི་ནང་མའིན་ཌ་ཕུལ་ཟེར་བ་འདི་ནི་ནུབ་ཕྱོགས་སུ་འཕྲོད་བསྟེན་སྤྱི་དང་ལུས་སེམས་ཀྱི་དཀའ་ངལ་ལ་གདོང་ལེན་བྱེད་པའི་ཆེད་དུ་ཉམས་ལེན་དར་སྲོལ་ཇེ་ཆེ་ནས་ཇེ་ཆེར་འགྲོ་བཞིན་པ་ཞིག་རེད། གཤམ་ལ་སྒོམ་དེ་ཡི་སྐོར་ལ་ཅུང་ཞིག་ཞུ་རྒྱུ་ཡིན། སྤྱིར་བཏང་ནས་སྒོམ་འདི་འབར་མ་དང་ཝེ་ནམ་སོགས་ནས་ནུབ་ཕྱོགས་སུ་དར་འགོ་ཚུགས་པ་ཞིག་ཡིན་པ་དང་། སྒོམ་འདི་ཡི་མིང་ཚིག་དང་ཏག་ཏག་བསྡད་པའི་བོད་ཀྱི་སྒོམ་གྱི་ཉམས་ལེན་གྱི་ནང་གི་མིང་ཚིག་ཅིག་མི་འདུག་ཀྱང་། མི་འགའ་ཤས་ཀྱིས་འདི་ལ་དྲན་པ་ཉེར་བཞག་ཅེས་བརྗོད་ཀྱི་འདུག་སྟེ། ཞིབ་ཏུ་ལྟ་དུས་འདི་དང་དྲན་པ་ཉེར་བཞག་བར་ལ་ཁྱད་པར་ཆེན་པོ་ཡོད་པ་ཞིག་མཐོང་། ནུབ་ཕྱོགས་སུ་ཉམས་ལེན་བྱེད་པའི་མའིན་ཌ་ཕུལ་ནེ་སི་ཟེར་བའི་ནང་དྲན་པ་ཉེར་བཞག་གི་ནང་བྱེད་པའི་ཉམས་ལེན་ཁག་ཅིག་ཚུད་ཡོད་ན་ཡང་། དྲན་པ་ཉེར་བཞག་གི་ནང་ལ་མའིན་ཌ་ཕུལ་ནེ་སི་ནང་ལ་མེད་པའི་ལྷག་མཐོང་གི་ཉམས་ལེན་ཀྱང་ཚུད་ཀྱི་ཡོད་པ་རེད། བོད་ཀྱི་ཚིག་མཛོད་ཆེན་མོ་ཁག་ཕྱོགས་སྒྲིག་བྱས་ནས་བཟོས་པའི་སྨོན་ལམ་ཚིག་མཛོད་ཆེན་མོའི་ནང་ལ་དེའི་སྐོར་ལ་འགྲེལ་བརྗོད་བྱེད་སྐབས། དྲན་ནི་ཤེས་རབ་ཀྱིས་ཆོས་ཀྱི་མཚན་ཉིད་ཇི་ལྟ་བ་བཞིན་མ་ནོར་བར་ཤེས་པར་ལྷག་མཐོང་དང་སྦྱར་ཞིང་། ཉེ་བར་བཞག་པ་ནི་ཇི་ལྟར་ཤེས་རབ་ཀྱི་དཔྱད་པ་དེ་ཉིད་རྩེ་གཅིག་ཏུ་འཇོག་པ་ལ་ཞི་གནས་སྦྱར་རོ་ཞེས་བཀོད་ཡོད། འོན་ཀྱང་ནུབ་ཕྱོགས་སུ་ཉམས་ལེན་བྱེད་པའི་མའིན་ཌ་ཕུལ་ནེ་སི་ཟེར་བ་འདི་ནི་སེམས་ལ་དམིགས་ནས་མཉམ་པར་འཇོག་པ་དང་། ཡུལ་ལ་དམིགས་ནས་མཉམ་པར་འཇོག་པ། དབུགས་ལ་བརྟེན་ནས་མཉམ་པར་འཇོག་པ། ཚོར་བ་ལ་མཉམ་པར་འཇོག་པ་སོགས་བྱེད་ཀྱི་ཡོད་པ་ལས། ལྷག་མཐོང་སོགས་ཀྱི་བར་ལ་འབྲེལ་བ་མི་འདུག་དེར་བརྟེན་མའིན་ཌ་ཕུལ་ཟེར་བ་འདི་ལ་མཉམ་འཇོག་གམ་ཡང་ན་དྲན་པ་མཉམ་བཞག་བརྗོད་ན་འོས་ཤོས་ཡོད་པ་མཐོང་། དབྱིན་ཇིའི་མིང་ཚིག་འདིའི་ཚིག་གི་ཆ་ནས་སེམས་ཟེར་བ་ཞིག་ཡོད་པ་ལ་བརྟེན་ནས་སེམས་མཉམ་བཞག་ཞེས་གོ་དགོས་ཀྱང་། དོན་གྱི་ཆ་ནས་དྲན་པ་མཉམ་བཞག་བརྗོད་ན་ཡག་ཤོས་ཡིན་པའི་རྒྱུ་མཚན་དེ་ནི། འདིའི་ནང་ལ་གོང་དུ་ཞུས་པ་ལྟར་སེམས་ལ་མཉམ་པར་འཇོག་པ་གཅིག་པུ་མ་ཡིན་པར་ཡུལ་དང་ཚོར་བ་དང་ལུས་ལ་ཡང་མཉམ་པར་འཇོག་གི་ཡོད་པའི་རྒྱུ་མཚན་གྱིས་ཡིན། བོད་ཀྱི་སྒོམ་གྱི་ཐ་སྙད་ལས་དྲན་པ་ཉེར་བཞག་སྐོར་ལ་དྲན་པ་ཉེར་བཞག་བཞི་ཟེར་བ་ལ་མཚོན་པ་ཡིན་ན། ལུས་དྲན་པ་ཉེ་བར་བཞག་པ། ཚོར་བ་དྲན་པ་ཉེ་བར་བཞག་པ། སེམས་དྲན་པ་ཉེ་བར་བཞག་པ། ཆོས་དྲན་པ་ཉེ་བར་བཞག་པ་བཞི་བཅས་ལས། དང་པོ་གསུམ་ནི་གོང་དུ་ཞུས་པའི་མའིན་ཌ་ཕུལ་ནེ་སི་ཟེར་བའི་ཉམས་ལེན་གྱི་གྲས་ཤིག་ཡིན་མོད། འོན་ཀྱང་ཚིག་མཛོད་ནང་འདི་ལྷག་མཐོང་སྒོམ་སྐབས་ཀྱི་དམིགས་པ་རྣམ་བཞི་ཡིན་པའི་འགྲེལ་བརྗོད་བྱས་པ་ལྟར་ན། མའིན་ཌ་ཕུལ་ཟེར་བ་དེ་གོང་དུ་བརྗོད་ཚར་བ་ལྟར་ལྷག་མཐོང་སྐོར་ལ་ཤོད་ཀྱི་མེད་ལ། ཆོས་ཉིད་ཀྱང་སྐྱེ་གི་མེད་པའི་རྒྱུ་མཚན་གྱིས་འདི་ལ་དྲན་པ་ཉེར་བཞག་ཅེས་བརྗོད་ན་བརྗོད་མི་འོས་པར་མཐོང་། ཡང་དྲན་པ་ཉེར་བཞག་དང་དྲན་པ་མཉམ་བཞག་གི་ཚིག་གི་ཆ་ནས་ཁྱད་པར་ཆེན་པོ་མེད་ཀྱང་། དྲན་པ་ཉེར་བཞག་ལ་དོན་གྱི་ཆ་ནས་ནང་དོན་མི་འདྲ་བ་ཡོད་པ་གོང་དུ་བརྗོད་ཚར་བ་ལྟར་རེད། དེར་བརྟེན་དྲན་པ་མཉམ་བཞག་ཞེས་བརྗོད་ན་ཉ་དང་ཉུང་མ་མཉམ་བསྲེས་མི་བྱེད་པའི་དགེ་ཕན་ཡོད་ཅིང་། ཡང་དྲན་པ་དང་མཉམ་བཞག་ཟེར་བའི་ཚིག་གཉིས་ཀ་བོད་ཀྱི་སྒོམ་གྱི་མིང་ཚིག་ནང་ལ་ཡོད་པ་ཡིན་པར་བརྟེན་ནས་ཐ་སྙད་གསར་བཟོ་ཡང་བྱེད་མི་དགོས་པ་ཞིག་རེད། ཡང་ཁ་ཅིག་གིས་དྲན་པ་ཉེར་བཞག་དང་དྲན་པ་མཉམ་བཞག་གཉིས་ཚིག་ཆ་ནས་ཧ་ཅང་འདྲ་བས་མི་འདྲ་བ་གཉིས་བཟོ་དགོས་དོན་མི་འདུག་བསམ་སྲིད་ཀྱང་། གོང་དུ་ཞུས་པ་ལྟར་དྲན་པ་ཉེར་བཞག་ནང་ལ་ཡོད་པའི་གལ་ཆེ་བའི་ནང་དོན་ཁག་ཅིག་དྲན་པ་མཉམ་བཞག་ནང་ཚང་མེད་པར་བརྟེན་ནས། དེ་ལ་ཞིབ་ཏུ་མི་བསམ་པར་རོབ་ཚོད་ཀྱིས་མིང་གཅིག་བརྗོད་ན་ཧ་ཅང་ནོར་འཁྲུལ་ཆེན་པོ་ཞིག་རེད། དེ་ལྟར་བརྗོད་ན། སྤྱིར་སྒོམ་འདི་གཞི་རིམ་གྱི་ཉམས་ལེན་བྱས་ནས་རིམ་བཞིན་ཞི་གནས་སྒྲུབ་ཐུབ་རྒྱུ་ཡིན་པ་ལ་བརྗོད་མི་དགོས་པར་བརྟེན་ནས། འདི་ལ་ཞི་གནས་ཞེས་བརྗོད་ན་མ་འགྲིག་པ་ག་ལ་ཡོད། འོན་ཀྱང་དེ་ལྟར་མི་འགྲིག་པའི་རྒྱུ་མཚན་དེ་ནི། ནང་དོན་ཕྲ་མོ་དབྱེ་བསལ་བྱས་ནས་མིང་ཚིག་གིས་ནང་དོན་གྱི་ཚབ་བྱེད་ཐུབ་དགོས་ཀྱི་ཡོད་པ་ལ་བརྟེན་ནས། ལེ་ཚན་འདི་ཡི་ནང་ལ་མའིན་ཌ་ཕུལ་ནེ་སི་ཟེར་བ་ལ་ཞིབ་འཇུག་ཏོག་ཙམ་བྱས་པའི་རྗེས་སུ་འདི་ལ་དྲན་པ་མཉམ་བཞག་ཞེས་བརྗོད་ཀྱི་ཡོད། གསན་མཁན་རྣམ་པ་ཚོ། གོང་དུ་ཞུས་པ་དེ་ནི་ཨ་མི་རི་ཀའི་སྨན་དོན་ཞིབ་འཇུག་ཁང་མེ་ཡོ་ཁི་ལི་ནིག་གིས་གནས་ཚུལ་སྤེལ་བའི་སྒོམ་ཉམས་ལེན་གྱིས་ལུས་སེམས་ཀྱི་འཕྲོད་བསྟེན་ལ་ཕན་ཐོགས་ཅི་འདྲ་ཡོང་གི་སྐོར་གྱི་སྙན་ཐོ་ཞིག་སྤེལ་ཡོད་པའི་སྐོར་དང་། ཞིབ་འཇུག་པ་གཞན་ཁག་གིས་མའིན་ཌ་ཕུལ་ནེ་སི་ཟེར་བའམ་དྲན་པ་མཉམ་པར་འཇོག་པའི་སྒོམ་གྱིས་ལུས་སེམས་ལ་ཕན་ཐོགས་ཡོང་སྟངས་ཅི་འདྲ་ཡོང་གི་ཡོད་པའི་ཐད་ལ་འགྲེལ་བརྗོད་མཛད་པ་བཅས་ཕྱོགས་སྒྲིག་ཞུས་པ་ཞིག་ཡིན་ལ། དེ་བཞིན་དུ་ལེ་ཚན་འདིའི་ནང་ལ་དབྱིན་ཇིའི་ཐ་སྙད་དེ་བོད་ཀྱི་མིང་ཚིག་དྲན་པ་མཉམ་བཞག་ཟེར་དགོས་པའི་རྒྱུ་མཚན་སོགས་མདོར་བསྡུས་བཤད་པ་ཞིག་ཡིན། ཁྱེད་ཀྱིས་ང་ཚོའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་ཉན་པར་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ད་ཚང་མ་ཚེ་རིང་། ད་རིང་གི་ཨ་རི་རླུང་འཕྲིན་ཁང་གི་ཆོས་རིག་གི་ལེ་ཚན་འདིའི་ནང་། ཉེ་ཆར་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་བང་ལ་དེཤ་རྒྱལ་ཁབ་ལ་ཆིབས་བསྒྱུར་གནང་ཡོད་པ་དང་། དེའི་ཐད། འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་གི་མགྲིན་ཚབ་པ་མཁན་པོ་རང་གྲོལ་ལགས་སུ་བཀའ་འདྲི་ཁག་ཅིག་ཞུ་ཡིན། མཁན་པོ་རང་གྲོལ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ལགས། དེ་ནས་གསན་མཁན་རྣམ་པ་ཚང་མ་ལོ་ལ་དེ་ནས་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལགས། མཁན་པོ་རང་གྲོལ་ལགས། ད་ལྟ་ངས་གོང་དུ་ཞུས་པ་བཞིན། ཨ་ནི་ཉེ་ཆར་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་བང་ལ་དེཤ་ལ་ཆིབས་བསྒྱུར་གནང་བ་ནི། ད་བོད་ཀྱི་ལོ་རྒྱུས་ཀྱི་ནང་བོད་པའི་བླ་ཆེན་ཞིག་བང་ལ་དེཤ་ལ་ཕེབས་པ་ཐོག་མ་དེ་ཆགས་ཀྱི་ཡོད་རེད། ད་རེས་འབྲི་གུང་ཆེ་ཚང་མཆོག་བང་ལ་དེཤ་ནང་པའི་གནས་གང་དང་གང་དུ་ཆིབས་བསྒྱུར་གནང་ཡོད་ན་ངོ་སྤྲོད་ཅིག་གནང་རོགས་གནང་ཞུ་ཡས་ཡིན། ལགས་ལགས་སོ་ལགས་སོ། ལགས་རེད་ལགས། དེ་ནས་ད་ཁ་སང་ཉེ་ཆར་ད་ཉི་མ་ཁ་ཤས་ཤིག་སྔོན་ལ་དེ་ནས་ད་ལྟ་འབྲི་གུང་སྐྱབས་མགོན་མཆོག་དང་དེ་ནས་ཅིག་སྐུ་འཁོར་ཁ་ཤས་ཅིག་གིས་དེ་ནས་བོད་ཀྱི་བང་ལ་དེཤ་ལ་ཆིབས་བསྒྱུར་འདུག་སེ་ཅིག་གནང་ཡོད་རེད། བྱས་ཙང་ད་དེ་སྔ་ཡིན་ན་བང་ལ་དེཤ་ད་ང་ཚོ་ནང་པའི་གི་ཅིག་གནས་རྩ་ཆེན་པོ་ཞིག་རེད། དེ་ཡིན་ནའང་ད་བོད་ཀྱི་ཕལ་ཆེར་ད་བླ་ཆེན་ཕེབས་ཡ་དེ་ཐེངས་དང་པོ་འདྲ་ཅིག་འདུག་སེ་ཅིག་ཆགས་གནང་གི་འདུག་ཨ་ནི་ཁོ་རང་ཕ་གི་ད་གང་ལྟར་ཅིག་ཆིབས་བསྒྱུར་གནང་ཡ་གཙོ་བོ་འདྲ་པོ་འདི་ད་ལྟ་ང་ཚོ་བང་ལ་དེཤ་གི་ད་ལྟ་ནང་པའི་གི་ད་བླ་མ་ཆེ་ཤོས་འདི་སངྒ་ན་ཡ་ཀ་ཞུ་གི་འདུག་ག་ལགས། བྱས་ཙང་དེ་ནས་ཁོང་གིས་ཟླ་ཉིན་ནས་གང་ལྟར་ཅིག་གདན་འདྲེན་ཞུས་གནང་བྱས། དེ་ནས་ཕ་གི་ལ་ཆིབས་བསྒྱུར་གནང་རོགས་གནང་ཟེར་གྱི་ད་གང་ལྟར་ལོ་གཅིག་ཙམ་སྔོན་ལ་འདུག་སེ་ཕར་ཚུར་བཀའ་མོལ་བྱུང་ཡོད་རེད། དེ་ནས་དེ་གཞིར་བཟུང་གི་ཐོག་ལ་དེ་ནས་ད་རེས་སྐྱབས་མགོན་རིན་པོ་ཆེ་མཆོག་དེ་ནས་དེ་གི་ཅིག་ད་དུས་སྐབས་འདི་ད་ལྟ་ཉེ་ཆར་ཕ་གི་བང་ལ་དེཤ་ལ་འདུག་སེ་ཅིག་ཆིབས་བསྒྱུར་གནང་། ཨ་ནི་ད་རྩ་བའི་ཆ་ནས་ཕ་གི་བང་ལ་དེཤ་ལ་ད་ཅིག་སྔོན་མ་དུས་རབས་8པ་དང་དེ་ནས་དུས་རབས་10པ་12ད་དེ་འདྲ་གི་སྐབས་ལ་ནི་ནང་པ་སངས་རྒྱས་པའི་གི་བསྟན་པ་དེ་བང་ལ་དེཤ་གི་ཕྱོགས་ལ་དེ་ནི་ཤུགས་ཆེན་པོ་དར་བ་དང་། དེ་ནི་ལྷག་པར་དུ་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་ད་ཁོང་སྐུ་འཁྲུངས་སའི་གི་གནས་དེ་བང་ལ་དེཤ་ཆགས་དུས་ཙམ་པ་ལ་དེ་ནི་ནང་པའི་གི་གནས་མང་པོ་ཞེ་པོ་ཅིག་ཕ་གི་ལ་འདུག་སེ་ཅིག་ཡོད་ས་འདུག་བྱས་ཙང་ད་ཚང་མ་ལོ་གང་ལྟར་ཅིག་གནས་མཇལ་དགོས་ན་ཁོ་རང་ཚོ་གི་ཉི་མ་15ཙམ་ནང་ལ་གང་ལྟར་ཅིག་ཚར་གྱི་མ་རེད་ཅེས་ཀྱི་དེ་འདྲ་གསུང་གི་འདུག་དེ་ནི་ད་ལྟ་ང་ཚོ་རྒྱ་གར་གྱི་ཡང་གྲུབ་ཆེན་ཏི་ལོ་པ་འཁྲུངས་ས་དེ་ཡང་ཕ་གི་བང་ལ་དེཤ་རེད་ཤག་བྱས་ཙང་ད་ང་ཚོ་ལོ་རྒྱུས་ཐོག་ལ་ཆ་བཞག་པ་ཡིན་ན་ད་ལྟ་ཅིག་གི་ནཱ་ལེནྡྲ་གི་ནང་ལ་བཞུགས་བསྡད་མཁན་གྱི་མཁས་པ་རེད། དེ་ནས་གྲུབ་ཐོབ་རེད། ད་དེ་ནས་མང་པོ་ཅིག་སྐུ་འཁྲུངས་ས་དང་ད་དེ་འདྲ་གི་ཅིག་གནས་འདི་ཕ་གི་བང་ལ་དེཤ་རེད་འདུག་སེ་ཅིག་ཆགས་གནང་གི་ས་འདུག་ག་ན། བྱས་ཙང་དེ་ནས་སྐྱབས་མགོན་རིན་པོ་ཆེ་ཁ་སང་ད་ཉི་མ་གསུམ་ཙམ་རིང་ལ་དེ་ནས་བང་ལ་དེཤ་ལ་འདུག་སེ་ཆིབས་བསྒྱུར་གནང་བ་རེད། དེ་ནས་སྐབས་དེ་དུས་ད་ཆིབས་བསྒྱུར་གནང་ས་ཁག་གཉིས་ལ་འདུག་སེ་ཆིབས་བསྒྱུར་གནང་ཡོད་རེད། གཅིག་དེ་ད་ལྟ་ད་བང་ལ་དེཤ་གི་རྒྱལ་ས་ཌ་ཀ་ནས་དེ་ནས་གང་ལྟར་ཀི་ལོ་མི་ཊར་300ཡར་མར་ཅིག་གི་དེ་ནས་ད་འདུག་སེ་སྤྱི་ལེ་300ཙམ་རེད་ཤག་བྱས། དེ་ནས་དེ་གནས་ཀྱི་མིང་ལ་སོམ་པུར་མ་ཧཱ་བི་ར་ཞུ་གི་འདུག་བྱས་ཙང་དེ་ནས་དུས་རབས་8པའི་གི་སྐབས་ལ་ད་ཡི་གེ་འདི་གི་ཅིག་གི་ད་ལྟ་ང་ཚོ་ད་ལྟ་རྒྱ་གར་གྱི་མངའ་སྡེ་བི་ཧར་ནང་ལ་ཡོད་པའི་གི་ད་ལྟ་ནཱ་ལེནྡྲ་གི་བཟོ་ལྟ་དང་གཅིག་པ་འདྲ་བོ་བྱས། ཨ་ནི་ད་ཁོ་རང་དགོན་པ་ཁོ་རང་མ་དགོན་འདི་དེ་གི་བཟོ་ལྟ་གཅིག་པ་བྱས། དེ་ནས་མཐའ་འཁོར་དུ་དགེ་སློང་འདི་ཚོ་དགེ་སློང་ཕལ་ཆེར་187དེ་འདྲ་བཞུགས་སའི་གི་དེ་ནས་བཞུགས་ཁང་འདྲ་བོ་བྱས་བྱས། ད་གང་ལྟར་གཙུག་ལག་ཁང་དཔེ་ཆེན་པོ་ཅིག་འདུག་སེ་ཅིག་ཡིན་ས་འདུག་ག་ན། བྱས་ཙང་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ད་ལྟ་ང་ཚོ་ག་རེ་ཞུ་དགོས། ད་གནམ་གྲུ་ཆུང་ཆུང་ནང་ལ་དེ་ནི་ཕར་འདུག་སེ་ཅིག་གནས་གཟིགས་གནང་ག་འདུག་སེ་ཆིབས་བསྒྱུར་གནང་ཡོད་རེད། དེ་ནས་དེའི་རྗེས་ལ་དེ་ནས་ད་ལྟ་གཙོ་བོ་དཔལ་ལྡན་ཨ་ཏི་ཤ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་ང་རང་ཚོ་ཅིག་བོད་ཀྱི་ལོ་རྒྱུས་ནང་ལ་ཡིན་ན་ཡང་ད་ཕལ་ཆེར་གྱི་བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་ལྟ་རྒྱ་གར་གྱི་ནང་ལ་ཡིན་ན་ཡང་ད་ཞེས་ད་ལྟ་ཨིན་ཌོ་ནེ་ཤི་ཡ་རེད། ད་གང་ལྟར་ས་གནས་ཁག་མང་པོ་ཅིག་ལ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ད་གང་ལྟར་ཁོང་གི་ཕྱག་རྗེས་བཞག་བཞག་པའི་གི་གནས་མང་པོ་ཅིག་ཡོད་དུས་ཙམ་པ་ལ། དེ་ནས་ད་གཙོ་བོ་ཇོ་བོ་རྗེ་གང་ལྟར་འཁྲུངས་སའི་གི་གནས་དེ་དེ་ནས་བང་ལ་དེཤ་ཆགས་དུས་ཙམ་པ་ལ། དེ་ནས་བོད་ཀྱི་བང་ལ་དེཤ་ལ་འདུག་སེ་གི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འཁྲུངས་སའི་གི་ད་གནས་ཆེ་ཆེ་ད་གཙོ་བོ་དེ་གནས་ཁག་གཉིས་དང་། དེ་ནས་ད་ལྟ་གདན་འདྲེན་ཞུས་གནང་མཁན་གྱི་དེ་ནས་ད་ལྟ་ནང་པའི་གི་ད་བླ་ཆེན་ད་ལྟ་སངྒ་ན་ཡ་ཀ་དེ་ནས་ཁོང་གི་དགོན་པ་ལ་འདུག་སེ་གི་ད་གང་ལྟར་གནས་ཁག་གསུམ་ལ་དེ་ནས་ད་ཉི་མ་གསུམ་གྱི་རིང་ལ་འདུག་སེ་ཆིབས་བསྒྱུར་གནང་སོང་ལ། ལགས་ལགས་སེ། ཨ་ནི་ད་ད་ལྟ་འབྲི་གུང་སྐྱབས་མགོན་མཆོག་ཨ་ནི་བང་ལ་དེཤ་ལ་ཆིབས་བསྒྱུར་གནང་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་ག་རེ་ལ་དམིགས་བྱས་ཆིབས་བསྒྱུར་གནང་ཡོད་དང་། ཨ་ནི་བང་ལ་དེཤ་གི་ད་རྒྱལ་ཁབ་དེ་ཨ་ནི་ད་བོད་དང་འབྲེལ་བ་བྱུང་རིམ་ཅིག་ཡོད་རེད་བ། ཅིག་འདི་ཅིག་གསུངས་གནང་དང་། ལགས་ལགས་སོ་ལགས། ལགས་རེད་ལགས། དེ་ནས་ད་སྤྱིར་བཏང་འདྲ་ན་ང་ཚོ་ད་ཅིག་ཚང་མས་མཁྱེན་གསལ་ནང་བཞིན་རེད། དེ་ནས་འབྲི་གུང་སྐྱབས་མགོན་ཡིན་རྒྱུ་ད་བོད་ཀྱི་ནང་ལོགས་ལ་ཅིག་གི་བླ་ཆེན་ཆེ་ཡ་ཅིག་རེད། དེ་ནས་ཡིན་ནའང་ཁོ་རང་གི་ད་ལ་ད་ཅིག་ཆོས་ཕྱོགས་ཀྱི་མཛད་པ་གཅིག་པུ་མིན་པའི་ཐོག་ལ་དེ་ནས་ད་ལྟ་ཉམས་ཞིབ་དང་ད་ཞིབ་འཇུག་གནང་ཡ་དེ་འདྲའི་ཐོག་ལ་ད་དམིགས་བསལ་གྱི་དཔེ་ཐུགས་སྣང་ཆེན་པོ་འདུག་སེ་གནང་བྱས། ད་དེ་སྔ་ལོ་ཁ་ཤས་ཤིག་ནས་སྔོན་ལ་དེ་ནས་བོད་བཙན་པོའི་གི་རྒྱལ་རབས་བྱས་བྱས་དེ་ནས་ད་ལྟ་ཏུན་ཧོང་གི་ཡིག་ཆ་ལ་གཞི་བཞག་ནས་དེ་ནས་རྒྱལ་རབས་བརྩམས་གནང་སྟེ། ད་དེ་ང་རང་ཚོ་བོད་གཞིས་བྱེས་གཉིས་ནང་ལ་ཨ་ནི་ཁུངས་གཏུགས་དེ་ནས་རྩ་འཛིན་གྱི་ཡིག་ཆ་གང་ལྟར་འདུག་སེ་ཅིག་ད་རྒྱལ་རབས་ཆེན་པོ་ཞིག་ཆགས་ཡོད་རེད། ད་དེ་དང་འབྲེལ་བའི་ཐོག་ནས་ད་ནམ་རྒྱུན་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོ་རང་རང་གི་སྐུ་ཚེ་ནང་ལ་ད་གང་ལྟར་ཅིག་གང་ཅིའི་ཐོག་ལ་ཡིན་ན་ཅིག་དཔེར་ན་ད་ཕྱི་དངོས་པོའི་གི་ཐོག་ལ་ཡིན་ནའང་རེད། ད་ག་ནང་བཞིན་སེམས་ཅན་བྱ་བྱིའུ་ལ་སོགས་པ་ད་དེ་འདྲའི་གང་ཅིའི་ཐོག་ལ་ཡིན་ན་ཁོང་གིས་དེ་ན་ནམ་རྒྱུན་ཅིག་ཉམས་ཞིབ་ད་དེ་འདྲའི་འདུག་སེ་མང་པོ་ཅིག་གནང་བྱས་དེ་སྔ་དེབ་མང་པོ་ཅིག་འདུག་སེ་པར་སྐྲུན་གནང་ཡོད་རེད། བྱས་ཙང་དེ་ནས་ད་ད་རེས་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདི་ཡང་ད་སྤྱིར་ད་ལྟ་ག་ཅི་བར་ང་རང་ཚོ་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་ནང་ལོགས་ལ་ད་ཅིག་ཡང་དམིགས་བསལ་གྱི་གང་ལྟར་འབྲེལ་བ་ཆེན་པོ་ཆགས་བསྡད་མཁན་གྱི་དེ་ནས་ད་བླ་མ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ག་ནང་བཞིན་ད་ལྟ་ང་ཚོ་ད་དེ་སྔ་བོད་ལ་ད་བཀའ་གདམས་པ་ཟེར་གྱི་འདུག་སེ་ད་འདུག་སེ་བྱུང་ཡོད་རེད། བྱས་ཙང་བོད་ཀྱི་ད་ལྟ་སྲོལ་གཏོད་པ་པོ་འདི་ཡང་ཨ་ནི་ཨ་ཏི་ཤ་ཡིན་དུས་ཙམ་པ་ལ་དེ་ནས་ཁོ་རང་སྐྱབས་མགོན་རིན་པོ་ཆེ་དེ་སྔ་ད་ལོ་ཁ་ཤས་སྔོན་ནས་དེ་ནས་དཔལ་ལྡན་ཨ་ཏི་ཤ་གི་དེ་ནས་སྐུ་འཁྲུངས་སའི་གི་ད་གནས་དེ་ལ་ཆིབས་བསྒྱུར་གནང་ཡ་དང་། དེ་ནས་ད་ག་ནང་བཞིན་གྱི་དེ་འདྲའི་ད་ལྟ་ཨིན་ཌོ་ནེ་ཤི་ཡ་ལ་ད་ཉི་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཆིབས་བསྒྱུར་གནང་རྗེས་དེ་ནས་ཇོ་བོ་གསེར་གླིང་པའི་གི་དྲུང་ནས་དེ་ནས་སྡོམ་པ་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་གནང་ས་དང་། དེ་ནས་ད་ལྟ་ཨིན་ཌོ་ནེ་ཤི་ཡ་ལ་དེ་ནས་ལོ་12་ཙམ་གྱི་དེ་ནས་ནང་པའི་གི་གཞུང་ལུགས་སྦྱངས་གནང་ཡ་དང་། དེ་འདྲ་གི་གནས་མང་པོ་ཅིག་ད་ལྟ་ཨིན་ཌོ་ནེ་ཤི་ཡ་ལ་ཡོད་དུས་ཙམ་པ་ལ་དེ་ནས་2015་ལོ་ལ་དེ་ནས་སྐྱབས་མགོན་རིན་པོ་ཆེ་ཕ་གི་ཨིན་ཌོ་ནེ་ཤི་ཡ་ལ་གང་ལྟར་ཆིབས་བསྒྱུར་གནང་བྱས། དེ་ནས་དེ་ཚོ་གི་ད་ཅིག་གི་གནས་ཚུལ་ཁག་མང་པོ་ཅིག་གང་ལྟར་བྱང་ཆུབ་སེམས་ཀྱི་སྡོམ་པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་ནས་བླ་མ་གསེར་གླིང་པའི་གི་དྲུང་ནས་བྱང་ཆུབ་སེམས་ཀྱི་སྡོམ་པ་གནང་ཞུ་ས་དང་། དེ་ནས་ཁོང་རང་སློབ་སྦྱོང་གནང་ས་དང་། དེ་ཚོ་ཁག་མང་པོ་ཅིག་ལ་དེ་ཚོ་ཅིག་གི་ཆིབས་བསྒྱུར་གནང་ཡོད་རེད། དེ་ནས་ད་ནང་བཞིན་ང་ནི་དེ་དུས་ང་ཕ་གི་ཞབས་ཕྱི་ལ་དེ་ཚོ་བཅར་བསྡད་ཡོད། དེ་ནས་ད་ལྟ་ང་རང་ཚོ་བོད་ཀྱི་ད་ལོ་རྒྱུས་རྒྱལ་རབས་གཅིག་གི་ནང་ལོགས་ལ་ཨ་ནི་བོད་ཀྱི་རྒྱལ་པོ་གིས་དེ་ནས་ཨིན་ཌོ་ནེ་ཤི་ཡ་གི་ད་གི་མཐའ་མཚམས་ཅིག་ལ་གང་ལྟར་མཆོད་རྟེན་ཅིག་བཞེངས་ཡོད་པའི་གི་དེ་འདྲ་ཅིག་ལོ་རྒྱུས་ཀྱི་ནང་ལ་ད་གསལ་གྱི་ཡོད་ས་འདུག་བྱས་ཙང་དེ་ནས་སྐྱབས་མགོན་རིན་པོ་ཆེ་གཙོ་བོ་ད་ཕ་གི་ཨིན་ཌོ་ནེ་ཤི་ཡ་ལ་ཆིབས་བསྒྱུར་གནང་དགོས་རྒྱུ་མཚན་གཅིག་འདི་ད་དེ་གི་མཆོད་རྟེན་འདི་ད་ག་པར་ཡོད་ན་དགོངས་ནས་ད་དེ་ཚོ་ཅིག་ཉམས་ཞིབ་གནང་ཡ་ལ་དེ་ཚོ་ཆིབས་བསྒྱུར་གནང་པ་རེད། དེ་ཡིན་ན་ཡང་ད་དེ་ཚོ་ཅིག་གི་ད་ཕལ་ཆེར་ཅིག་དུས་ཀྱི་དབང་ལ་བརྟེན་ནས་མཆོད་རྟེན་འདི་ཚོ་ད་ཕལ་ཆེར་ཞིག་གསོ་ཕྱིན་ཡིན་པ་དང་། བྱས་ཙང་ད་ཡིན་ན་ཡང་ཐོག་མར་ཇོ་བོ་རྗེ་ཕ་གི་ཨིན་ཌོ་ནེ་ཤི་ཡ་ལ་ཆིབས་བསྒྱུར་གནང་ས་དང་། དེ་ནས་སློབ་སྦྱོང་གནང་སའི་གི་ས་གནས་དང་། བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་ས་བྱས་ཏེ་ད་གང་ལྟར་ས་གནས་ཁག་མང་པོ་ཅིག་ལ་འདུག་སེ་བྱས་ཏེ་ད་ཉམས་ཞིབ་གནས་གཟིགས་དང་འབྲེལ་བྱས་དེ་ནས་དེ་ཚོ་ཅིག་ཉམས་ཞིབ་གནང་ཡ་གི་ཆེད་དུ་ཆིབས་བསྒྱུར་གནང་ཡོད་རེད། དེ་ནས་ད་དེའི་རྗེས་ལ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དེ་ནས་སྐུ་འཁྲུངས་སའི་གི་ད་གང་ལྟར་གནས་ལ་ཡང་ཆིབས་བསྒྱུར་གནང་ཡ་གི་ད་ཁོ་རང་གི་ཐུགས་ཀྱི་རེ་བ་ཤུགས་ཆེན་པོ་ད་ཉི་མ་ནས་ཡོད་བསྡད་པ་དེའི་ཐོག་ལ་དེ་ནས་ད་ཟླ་ཉིན་2017་ལོ་ལ་ད་ལྟ་ཕ་གི་རྒྱ་གར་གྱི་མངའ་སྡེ་བི་ཧར་གྱི་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་ནང་ལ་དེ་ནས་ང་ཚོ་ཅིག་བོད་ཀྱི་ད་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་རེད། དེ་ནས་ད་ག་ནང་བཞིན་ཅིག་ད་དེ་མིན་གྱི་རྒྱ་གར་གྱི་མཁས་དབང་རྣམ་པ་ཁག་མང་པོ་ཅིག་དེ་དུས་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ན་ཡང་དེ་ནས་ཕ་གི་དངོས་གཞི་དབུ་འབྱེད་ཀྱི་མཛད་སྒོ་སྐབས་ལ་དེ་ནས་ཆིབས་བསྒྱུར་གནང་རྗེས་ད་གང་ལྟར་ནང་པའི་གི་བགྲོ་གླེང་འདུ་འཛོམས་ཆེན་པོ་ཞིག་དེ་གི་ཚོགས་གནང་བ་རེད། ཨ་ནི་སྐབས་དེ་དུས་ཙམ་པ་ལ་དེ་ནི་ད་ལྟ་ད་བང་ལ་དེ་ཤི་བླ་མ་ཆེ་ཤོས་ད་ལྟ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་གནང་མཁན་གྱི་ད་ལྟ་སང་ག་ན་ཡ་ཀ་དང་ད་དེ་མིན་གྱི་བླ་མ་ཁག་མང་པོ་ཅིག་དེ་གི་ཆིབས་བསྒྱུར་གནང་འདུག་ཨ་ནི་སྐབས་དེ་དུས་དེ་ནི་འབྲི་གུང་སྐྱབས་མགོན་མཆོག་དེ་ནི་ཕ་གི་ད་ཚོགས་འདུ་ལ་གང་ལྟར་མཉམ་ཞུགས་གནང་བའི་སྐབས་ལ་དེ་ནི་ད་ཕ་གི་ཤ་ར་བ་སི་ལ་ད་སྐྱབས་མགོན་རིན་པོ་ཆེ་གིས་དེ་ནི་ལོ་རྗེས་མ་ནས་ད་ལྟ་དབྱར་གནས་ཚུགས་ཡ་དང་ད་དེ་འདྲས་ཀྱི་ཅིག་དགོངས་གཞི་དང་ཡོད་རེད། ད་དེ་ཚོའི་ཐོག་ལ་དེ་ནི་ད་ལྟ་ཐེ་ར་ཝ་ད་ད་གནས་བརྟན་འདུས་སྡེ་གི་དགེ་སློང་དེ་འདྲ་ཁག་མང་པོ་ཅིག་གདན་འདྲེན་ཞུ་དགོས་དུས་ཙམ་པ་ལ་ད་དེ་གི་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་སང་ག་ན་ཡ་ཀ་ད་བླ་རྒན་ཁོང་མཉམ་དུ་དེ་ནི་ཕར་ཚུར་འདུག་སེ་ཅིག་གི་བཀའ་མོལ་འདུག་སེ་བྱུང་ཡོད་རེད། དེ་ནི་དེ་བཀའ་མོལ་བྱུང་བསྡད་པའི་གི་སྐབས་ལ་དེ་ནི་ཕ་གི་བང་ལ་དེཤ་ལ་དེ་ནས་ཇོ་བོ་རྗེ་དཔལ་ཨ་ཏི་ཤ་གི་དེ་ནས་ད་སྐུ་འཁྲུངས་པའི་གི་གནས་ ལ་སོགས་པ་ཡོད་ད་ཡོད་དེ། ད་དེ་མིན་པ་ལ་དེ་ནས་ད་ལྟ་བོད་ནས་ད་ཚུར་ད་བོད་ཞུ་ནའང་རེད། ད་ཕྱིས་སུ་ད་ལྟ་རྒྱ་ནག་གིས་གང་ལྟར་ད་བཙན་འཛུལ་བྱས་ནས་དེ་ནས་རྒྱ་ནག་ནས་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ད་གདུང་ཐལ་གྱི་རིང་བསྲེལ་ཞུ་གི་འདུག་ད་ཁོ་རང་ཚོ་གི་གདུང་ཐལ་གྱི་རིང་བསྲེལ་ཞུ་གི་འདུག་བྱས་ཙང་ད་ན་ད་གདུང་ཐལ་དེ་འདྲས་རྒྱ་ནག་ནས་ཚུར་ཨིན་ཌི་བང་ལ་དེཤ་ལ་རག་ཡོད་པ་དང་དེ་ཚོ་གི་སྐོར་དུ་དེ་ནས་ཕར་ཚུར་གང་ལྟར་ཅིག་བཀའ་མོལ་དེ་ཚོ་བྱུང་བྱས། ཨ་ནི་དེ་དུས་གང་ལྟར་ཟླ་ཉིན་ད་2017ལོ་ལ་དེ་ནས་ད་ལྟ་བང་ལ་དེཤ་གི་བླ་མ་ཆེན་པོ་གིས་དེ་ནས་སྐྱབས་མགོན་རིན་པོ་ཆེ་ཕ་གི་བང་ལ་དེཤ་ཆིབས་བསྒྱུར་གནང་རོགས་གནང་། དེ་ནས་སྐབས་དེ་དུས་ཙམ་པ་ལ་དེ་ནས་ཅིག་ཕ་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དེ་ནས་ད་གདུང་ཐལ་གྱི་ད་རིང་བསྲེལ་གདུང་ཐལ་དེ་འདྲས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁྱེད་ལ་ཡང་དེ་ཚོ་ཕུལ་ཡ་ཡིན། བྱས་ཙང་དེ་ནས་ཕ་གི་ལ་ཆིབས་བསྒྱུར་གནང་རོགས་གནང་བྱས་ཀྱི་འདུག་མི་འདུག་འདུག་ཟེར་ཅིག་གང་ལྟར་གདན་འདྲེན་ཞུ་གནང་བ་རེད། ད་དེ་ལ་བརྟེན་ནས་དེ་ནས་ཁ་སང་ཕྱི་ཟླ་2པའི་གི་2017གྱི་དེ་ནས་ཕྱི་ཟླ་2པའི་གི་ནང་ལ་ཁོ་རང་ཚོ་གི་ཕ་གི་ཡང་མཛད་སྒོ་ཆེན་པོ་ཅིག་ཡོད་ས་འདུག་དེ་ནས་དེ་དུས་ཕེབས་ཡ་ལ་དང་པོ་ཅིག་འདུག་ཆ་རྒྱུས་རེ་གནང་བ་རེད། དེ་ནས་ཡང་དེའི་རྗེས་ལ་དེ་ཚོ་ཕེབས་མ་ཐུབ་པ་བྱས་ཅིག་ད་ཁ་སང་ཕྱི་ཟླ་འདི་2018ལོ་གི་ད་ཕྱི་ཟླ་3པའི་ནང་ལ་འདུག་སེ་ཅིག་ད་ཁ་སང་འདུག་སེ་ཆིབས་བསྒྱུར་གནང་ཡ་ད་འདུག་སེ་ཅིག་འབྲེལ་བ་བྱུང་སྟངས་དང་དེ་ནས་ཅིག་ཕེབས་དགོས་ཀྱི་རྒྱུ་མཚན་གཙོ་བོ་འདྲ་པོ་ད་དེ་འདྲ་ཅིག་འདུག་ཆགས་བསྡད་ཡོད་རེད་ལ། ལགས་ལགས་སེ། ད་ལྟ་གོང་དུ་མཁན་པོ་རང་གྲོལ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འཁྲུངས་ས་དེ་བང་ལ་དེ་ཤི་ཡུལ་དུ་འཁྲུངས་པ་རེད། དེ་ནས་བོད་ཀྱི་མངའ་རིས་ཆོས་རྒྱལ་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཀྱིས་ཨ་ནི་ཇོ་བོ་རྗེ་བོད་ལ་གདན་འདྲེན་ཞུས་རྗེས་ཨ་ནི་ཇོ་བོ་རྗེ་ལ་ཡ་ད་བོད་མི་མང་ཚོགས་ཀྱི་སེམས་རྒྱུད་འདུལ་ཐབས་ཀྱི་ཆོས་ཅིག་གནང་རོགས་ཞུས་པ་ལྟར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ལམ་སྒྲོན་ལམ། ཡང་ན་བྱང་ཆུབ་ལམ་གྱི་རིམ་པ་ཞེས་པའི་ཕྱག་དཔེ་དེ་ལྗགས་རྩོམ་གནང་བ་ནས་བཟུང་། ཨ་ནི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་སྟེ་ས་དགེ་བཀའ་རྙིང་ཚང་མས་ཕྱག་དཔེ་དེ་གཞི་ལ་བཞག་སྟེ། བློ་སྦྱོང་ཉམས་ལེན་གནང་སྟངས་ཀྱི་ཕྱག་དཔེ་མང་པོ་ལྗགས་རྩོམ་གནང་ཡོད་པ་རེད། མཐའ་མ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དགོངས་པ་རྫོགས་ས་དེ་ཡང་བོད་ཀྱི་ས་ཐོག་ཏུ་དགོངས་པ་རྫོགས་པ་རེད། ད་ཆ་བོད་འདི་རྒྱ་ནག་གིས་བཙན་བཟུང་བྱས་པར་བརྟེན། ཇོ་བོ་རྗེའི་གདུང་རྟེན་དེ་རྒྱ་ནག་གི་ཆོས་ཕྱོགས་ཀྱི་འབྲེལ་ཡོད་མི་སྣས་བང་ལ་དེ་ཤི་ཡུལ་གྱི་འབྲེལ་ཡོད་ཆོས་ཕྱོགས་ཀྱི་དབུ་ཁྲིད་ལ་ཕུལ་བ་རེད་ཅེས་མཁན་པོ་རང་གྲོལ་ལགས་ཀྱིས་གསུངས་གནང་སོང་། ད་དེའི་བྱུང་རིམ་དང་དེ་བཞིན་བང་ལ་དེ་ཤི་ནང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གཞན་རྟེན་གང་དང་གང་ཡོད་མེད་བཀའ་འདྲི་ཞུས་པར། མཁན་པོ་རང་གྲོལ་ལགས་ཀྱིས། སྔོན་མ་1963ལོ་ལ་དེ་ནས་ད་ལྟ་ཡང་བང་ལ་དེ་ཤི་ད་བླ་མ་ཆེ་ཡ་དེ་ད་ལྟ་འདི་སྔོན་གྱི་དེ་ནས་གང་ལྟར་ད་བླ་མ་ཆེ་ཤོས་འདི་དང་ཨ་ནི་ཁོང་རང་གི་ད་ལྟ་སྐུ་འཁོར་ཁ་ཤས་ཤིག་གིས་དེ་ནས་ཕ་གི་ད་རྒྱ་ནག་ལ་དེ་དུས་ཅིག་ནང་པའི་གི་ཚོགས་ཆེན་ཆེན་པོ་ཅིག་འདུག་ཅིག་ཚོགས་གནང་ཡོད་ས་འདུག་ག་ན། བྱས་ཙང་ད་དེ་དུས་རྒྱ་ནག་ལ་དེ་ནས་ནང་པའི་གི་ཚོགས་ཆེན་ཆེན་པོ་ཅིག་ཚོགས་བསྡད་པའི་གི་སྐབས་དེ་དུས་དེ་ནས་ད་བང་ལ་དེ་ཤི་ནས་དེ་ནས་གང་ལྟར་དགེ་སློང་ད་བླ་ཆེན་དང་དེ་ནས་དགེ་སློང་ཁ་ཤས་འདུག་ཅིག་གདན་འདྲེན་ཕར་ཞུས་གནང་ཡོད་ས་རེད། དེ་ནས་སྐབས་དེ་དུས་ཙམ་པ་ལ་ད་རྒྱ་ནག་གི་ད་ཁོ་རང་ཚོ་གི་ད་དེའི་ལོ་རྒྱུས་ནང་ལོགས་ལ་ད་རྒྱ་ནག་གི་དཔོན་རིགས་སུ་སུ་ཡིན་པ་དང་ད་དེ་ཚོ་ཚང་མ་ལོག་པའི་དབྱིན་ཇིའི་ནང་ལ་ད་ཅིག་མཛད་སྒོ་གི་བྱུང་རིམ་ཚང་མ་ལོག་པའི་ཞིབ་ཕྲ་བྱས་བྱས་གང་ལྟར་འདུག་ཅིག་བྲིས་གནང་འདུག་དེ་ནས་ད་ག་ནང་བཞིན་ད་ལྟ་རྒྱ་ནག་རང་གི་ཡིག་ཆ་ནང་ལ་ཡང་ད་འདི་ཅིག་བང་ལ་དེ་ཤི་ལ་ཅིག་གདུང་ཐལ་གྱི་ཕུལ་སྟངས་ཕུལ་ལུགས་ཀྱི་རིམ་པ་ཚང་མ་ལོག་རྒྱ་ནག་གི་ཡིག་ཆ་དེ་ཚོ་ནང་ལ་ཡང་དེ་གསལ་པོ་ཡོད་ས་འདུག་བྱས་ཙང་ད་གང་ལྟར་1963ལོ་ལ་ཨ་ནི་ད་ལྟ་བང་ལ་དེ་ཤི་ད་སང་ག་ན་ཡ་ཀ་ད་ལྟ་འདི་གི་དེ་ནས་ད་ཁོང་གི་བླ་ཆེན་དེ་ནས་ཁོང་ཕ་གི་ཆིབས་བསྒྱུར་གནང་འདུག་དེ་ནས་སྐབས་དེ་དུས་ཙམ་པ་ལ་ད་ཅིག་གི་དཔལ་ལྡན་ཨ་ཏི་ཤ་དེ་དེ་ནས་ཕ་གི་བང་ལ་དེ་ལ་སྐུ་འཁྲུངས་པ་དང་དེ་ནས་ད་ཅིག་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཡོད་དུས་ཙམ་པ་ལ་དེ་ནས་སྐབས་དེ་དུས་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དེ་ནས་གདུང་རྟེན་འདི་ད་ལྟ་ང་ཚོ་ག་རེ་ཞུ་དགོས་རེད། ཕ་གི་རོ་ཡལ་མིའུ་ཛི་ཡམ་ད་དབྱིན་ཇི་འགྲེམས་སྟོན་ཁང་ཞིག་གི་ནང་ལ་དེ་ཚོ་བཞག་གནང་ཡོད་ས་འདུག་ཨ་ནི་སྐབས་དེ་དུས་ད་ཁོང་རང་ཚོ་ད་ནི་བང་ལ་དེ་ཤི་བླ་ཆེན་གྱིས་ད་ང་ཚོ་བང་ལ་དེ་ལ་ཡང་དེ་ནི་ཅིག་གི་ད་དྲན་རྟེན་གྱི་ཆེད་དུ་དེ་ནི་ད་གདུང་ཐལ་ཨ་ཏི་ཤ་གི་གདུང་ཐལ་དང་དེ་ནི་གང་ལྟར་དྲན་རྟེན་གྱི་དེ་ནི་སྐུ་གསུང་ཐུགས་རྟེན་དེ་འདྲ་སྐྱབས་འཇུག་གནང་རོགས་གནང་བྱས་རྗེས་ད་སྐབས་དེ་དུས་རྒྱ་ནག་གི་གང་ལྟར་དཔོན་རིགས་ཚོ་ལ་འདུག་སེ་ཅིག་ཕར་ཚུར་འབྲེལ་བ་བྱུང་ནས་ས་དེ་དེ་ནི་ད་དེ་གི་63ལོ་ལ་དེ་ནས་གང་ལྟར་ཅིག་འབྲེལ་བ་བྱུང་ནས་དེ་ནས་དེ་ནས་བྱས་ནས་ད་གང་ལྟར་ཕལ་ཆེར་ལོ་15ཞིག་ད་ལོ་15ལྷག་ལྷག་ཅིག་དེ་ནས་ཕར་ཚུར་ཅིག་འབྲེལ་བ་འདྲ་པོ་བྱས་བྱས་ལས་སླ་པོ་ཅིག་གང་ལྟར་ཁོང་རྣམ་པ་ལ་རག་ཡོད་ས་མི་འདུག་དེ་ནས་1978ལོ་ལ་དེ་ནས་ད་རྒྱ་ནག་གིས་བང་ལ་དེ་ལ་ད་ཇོ་བོ་རྗེ་གི་གང་ལྟར་རྟེན་དེ་ནས་གནང་ཡག་གི་དེ་ནས་ཁོང་རང་ཚོ་གི་ཅིག་གི་ཐུགས་གཏན་འཁེལ་བའི་ཐོག་ནས་དེ་ནས་ད་ལྟ་ད་རྒྱ་ནག་གི་ཆོས་དང་འབྲེལ་བ་ཡོད་པའི་གི་ད་ཁོང་ཚོ་ཡང་ཅིག་བློན་ཆེན་ཅིག་བློན་ཆེན་ཟེར་ན་ད་དེ་འདྲ་ཅིག་ཡིན་ས་རེད། དྲུང་ཆེ་ཅིག་ལ་དེ་ནི་ཁོང་ཚོ་གི་ད་རྒྱ་ནག་གི་གཙོ་འཛིན་ད་ང་མཚན་འདི་ཙམ་ལ་དྲན་གྱི་མི་འདུག་སྟེ་གང་ལྟར་གཙོ་འཛིན་འདི་གི་ཕར་བཀའ་གནང་ནས་དེ་ནི་གང་ལྟར་ཅིག་བང་ལ་དེ་ལ་གནང་ཡག་གི་ཐུགས་གཏན་འཁེལ་བྱས་དེ་ནི་ 78་ཀྱི་ཕྱི་ཟླ་6་པ་དེ་བ་ཕལ་ཆེར་ཡིན་ས་འདུག་ཕྱི་ཟླ་6་པ་དེ་འདྲའི་ནང་ལ་དེ་ནི་ཁོ་རང་ཚོ་ད་ཕལ་ཆེར་གྱི་གཞུང་འབྲེལ་གྱི་ཐོག་ནས་དེ་ནི་ཕལ་ཆེར་གྱི་གྲ་འགྲིག་པོ་གསོལ་སྟོན་རྒྱབ་པའི་ཐོག་ནས་དེ་ནི་བང་ལ་དེཤ་ལ་འདུག་སེ་གི་གདུང་རྟེན་དེ་འདི་འདྲ་ཞུས་པ་རེད་ཤག་དེ་ནི་ད་དེ་གི་ད་རྟེན་འདི་གཙོ་བོ་འདི་ད་ང་ཚོ་ནམ་རྒྱུན་ཅིག་ག་རེ་ཡིན་ན་ཅིག་སྐུ་གསུང་ཐུགས་ཟེར་ཡ་ཅིག་ད་རྟེན་འབྲེལ་གྱི་ཆེད་དུ་ཅིག་ཕུལ་ཡ་གི་ལུགས་སྲོལ་འདྲ་བོ་ཡོད་རེད། ད་དེ་གཞི་བཟུང་འདྲ་བོ་བྱས་ཅིག་ཕལ་ཆེར་རྒྱ་ནག་ནང་འདུག་སེ་ཅིག་གི་གནང་ཡོད་ས་འདུག་ད་ཁ་སང་འདུག་སེ་ང་ཚོ་ཕ་གི་མཇལ་ཁ་ཕེབས་དུས་ཙམ་པ་ལ་དེ་ནི་ཨ་ཏི་ཤ་གི་དེ་ནི་སྐུ་རྟེན་ད་སྐུ་ཕལ་ཆེར་གྱི་གསེར་ཟངས་ཕལ་ཆེར་མིན་འགྲོ་ལ་གསེར་ཟངས་ཀྱི་སྐུ་ཡིན་ན་ད་སྐུ་ཨིན་ཅི་20་ཕྱིན་པ་ཅིག་ཕལ་ཆེར་ཡིན་ས་འདུག་དེ་འདྲ་གི་ཇོ་བོ་རྗེ་གི་སྐུ་རྟེན་དེ་རྙིང་པ་ཅིག་སྤུས་ཀ་དག་པོ་ཅིག་དེ་འདྲ་ཅིག་ཕུལ་གནང་ཤག་ཨ་ནི་དེ་མིན་པ་བྱས་དེ་ནི་ད་ལྟ་ཨ་ཏི་ཤ་གི་དེ་ནི་གསུང་རྟེན་ལ་ད་ཨ་ཏི་ཤ་ཁོ་རང་རང་གི་ཨ་ནི་སྐུ་ཚེ་གི་རྣམ་ཐར་དེ་ད་ཁོ་རང་གི་སློབ་མ་སྡོམ་བརྩོན་པ་ཨ་ནི་གིས་དེ་ནི་བྲིས་གནང་མཁན་གྱི་ཨ་ཏི་ཤ་གི་རྣམ་ཐར་དང་དེ་ནི་དེ་མིན་པའི་གི་ཨ་ཏི་ཤ་ཁོ་རང་རང་གི་གང་ལྟར་རྩོམ་གནང་པའི་གི་སྔགས་ཀྱི་ཕྱག་དཔེ་ཅིག་ཡིན་ན་འོ་ད་དེ་འདྲ་ཅིག་གང་ལྟར་བོད་ཤོག་སྒང་ལ་ཡོད་པའི་གི་ཕྱག་དཔེ་ཅིག་ད་དེ་འདྲ་ཅིག་བྱས། ཨ་ནི་ཐུགས་རྟེན་ལ་ད་དེ་བཀའ་གདམས་མཆོད་རྟེན་ཕལ་ཆེར་ཚད་ཀྱི་ད་ང་ཚོ་ག་རེ་ཞུ་དགོས་རེད། ཕིཊ་3-4་ཅིག་ཡོད་ས་འདུག་དེ་འདྲའི་གི་མཆོད་རྟེན་དེ་སྤུས་ཀ་དག་པོ་ཅིག་བྱས། ད་དེ་གི་ནང་ལོགས་ལ་ཨ་ནི་ཅིག་ཇོ་བོ་རྗེ་གི་གདུང་ཐལ་འདི་ཚོ་ཡོད་བསྡད་པའི་གི་ད་གང་ལྟར་སྐུ་གསུང་ཐུགས་བྱས་ཀྱི་ད་དེ་འདྲའི་གི་རྟེན་གསུམ་དེ་ཨ་ནི་ད་གཞུང་འབྲེལ་གྱི་ཐོག་ནས་འདུག་སེ་ཕ་གི་བང་ལ་དེཤ་ལ་ཕུལ་གནང་བྱས། དེ་ནས་ད་དེ་དུས་ནས་བྱས་ནས་ད་ལྟ་བང་ལ་དེཤ་གི་ད་བླ་མ་ཆེ་ཁོ་རང་བཞུགས་ས་གི་ཨ་ནི་དགོན་པ་དེ་གི་ནང་ལ་འདུག་སེ་ཅིག་བཞག་གནང་བ་འདུག་སེ་རེད་ཤག་ལ། བྱས་ཙང་ད་ཁ་སང་སྐྱབས་མགོན་རིན་པོ་ཆེ་འབྲི་གུང་སྐྱབས་མགོན་རིན་པོ་ཆེ་དེ་ནས་ཕ་གི་བང་ལ་དེཤ་ལ་གཙོ་བོ་ཕེབས་ཡ་གི་ད་རྒྱུ་མཚན་གཙོ་བོ་དེ་ད་ཁོ་རང་གི་འདུག་སེ་སྔོན་མ་ནས་ཕུལ་ཡིན་བྱས་བྱས་གང་ལྟར་ཞལ་བཞེས་གནང་བ་གཞིར་བཟུང་གི་ཐོག་ནས་དེ་ནས་ཕ་གི་ལ་ད་འབྲི་གུང་སྐྱབས་མགོན་ཕ་གི་ལ་ཆིབས་བསྒྱུར་གནང་ནས་དེ་ནས་ཐོག་མར་གདུང་རྟེན་གྱི་དྲུང་དུ་དེ་ནས་ཅིག་ཞབས་བརྟན་གསུངས་ནས་ཐུགས་སྨོན་འདུག་སེ་གནང་། དེ་ནས་དེའི་ཉང་ཚར་བའི་རྗེས་ལ་དེ་ནས་ཁོ་རང་ཚོ་བླ་མ་བླ་ཆེན་རེད། དེ་ནས་ཁོ་རང་ཚོ་གི་དེ་ནས་དགེ་འདུན་རྣམ་པ་གི་དེ་ནས་དེ་ཅིག་ཐུགས་སྨོན་རྒྱ་ཆེན་པོ་གི་ཐོག་ནས་དེ་ནས་ཐུགས་སྨོན་དང་ཨ་ནི་ད་ག་ནང་བཞིན་གྱི་དེ་ནས་འདི་གི་ཅིག་གི་ད་བྱུང་རིམ་བྱུང་སྟངས་ཀྱི་ག་རེ་ཞུ་དགོས་རེད། ཕ་གི་ཅིག་གི་ཕྱག་བྲིས་ངོ་སྤྲོད་དང་བཅས་པ། ཨ་ནི་ད་འདུག་སེ་འབྲི་གུང་སྐྱབས་མགོན་མཆོག་ལ་འདུག་སེ་ཨ་ཏི་ཤ་གི་གདུང་ཐལ་འདུག་སེ་ཕུལ་གནང་བ་རེད། བྱས་ཙང་ད་སྐྱབས་མགོན་རིན་པོ་ཆེ་གིས་ཚུར་གདུང་ཐལ་དེ་བཞེས་གནང་བྱས། དེ་ནས་ད་གཙོ་བོ་གང་དམིགས་ཡུལ་འདྲ་པོ་དེ་ད་ཁོ་རང་རང་གི་གང་ལྟར་ཅིག་དགོངས་གཞི་འདྲ་པོ་དེ་ད་ད་ལྟ་ག་རེ་ཞུ་དགོས་རེད། ཨིན་ཌོ་ནེ་ཤི་ཡ་དེ་ད་ཇོ་བོ་རྗེ་དཔལ་ཨ་ཏི་ཤ་གི་ད་ཡང་དམིགས་བསལ་གྱི་ཅིག་འབྲེལ་བ་ཡོད་པའི་གི་གནས་རྩ་ཆེན་པོ་ཅིག་ཆགས་ཡོང་དུས་ཙམ་པ་ལ་དེ་ནས་ད་ལྟ་ཨ་ཏི་ཤ་གི་ད་བཞུགས་སའི་གི་གནས་གཙོ་བོ་འདྲ་པོ་དེ་ད་ལྟ་སུ་མན་དཱ་ར་སུ་མན་དཱ་ར་ཞུ་གི་འདུག་ག་ལ། སུ་མན་དཱ་ར་ཨའི་ལེན་ཌི་ཞེས་ད་འདི་ཕལ་ཆེར་ཨ་ཏི་ཤ་གི་གནས་ཚང་མ་ལོག་དེ་སུ་མན་དཱ་ར་ཕྱོགས་ལ་རེད་ཤག་ཨ་ནི་དེ་གི་སུ་མན་དཱ་རའི་གི་དེ་ནས་བྱམས་པའི་གི་གནས་དེ་ལ་དེ་ནས་བཀའ་གདམས་མཆོད་རྟེན་ཅིག་བཞེངས་གནང་བྱས། དེ་ནས་ད་བཀའ་གདམས་མཆོད་རྟེན་དེ་གི་ནང་ལོགས་ལ་ནི་ད་ལྟ་བང་ལ་དེཤ་ནས་དེ་ནས་ད་ཕུལ་གནང་པའི་གི་དེ་ནས་གདུང་ཐལ་དེ་ཨ་ནི་མཆོད་རྟེན་དེ་གི་ནང་ལ་བཞུགས་གནང་བྱས། ད་དེ་འཛམ་གླིང་ཞི་བདེ་གི་ཆེད་དུ་དེ་ནས་ཨིན་ཌོ་ནེ་ཤི་ཡ་ལ་ད་འདི་འདྲའི་གི་ནང་པའི་གི་མཆོད་རྟེན་ཅིག་བཞེངས་ཡ་གི་ད་དགོངས་གཞི་འདྲ་པོ་འདུག་སེ་ཅིག་ད་གཙོ་བོ་གང་ལྟར་དགོངས་གཞི་དེ་ལ་དམིགས་ནས་ཨ་ནི་གདུང་ཐལ་དེ་འབུལ་བཞེས་གནང་བ་རེད། བྱས་ཙང་དེ་ནས་ད་དེ་སང་ད་ལྟ་2018་རེད། 2019་ལོ་གི་དེ་ནས་ཕྱི་ཟླ་2་པའི་ནང་ལ་ཨ་ནི་ད་ལྟ་འབྲི་གུང་སྐྱབས་མགོན་མཆོག་ཕ་གི་ཨིན་ཌོ་ནེ་ཤི་ཡ་ལ་ཆིབས་བསྒྱུར་གནང་ནས་ཨ་ནི་ཕ་གི་ཅིག་ད་ལྟ་མཆོད་རྟེན་སྐྱོན་སའི་གི་ས་དེ་ཚོ་གསར་འདོན་གནང་ནས་དེ་ནས་མཆོད་རྟེན་དབུ་འཛུགས་གནང་ཡ་དང་ད་དེ་འདྲའི་གི་དགོངས་གཞི་འདྲ་པོ་འདུག་སེ་ཡོད་རེད་ལ། བྱས་ཙང་ད་གང་ལྟར་ཕ་གི་ལ་གདུང་ཐལ་བྱུང་རིམ་དང་དེ་ནས་སྐྱབས་མགོན་ཕུལ་ཡ་དང་ཕ་གི་ཅིག་ད་བཞེས་པའི་རྒྱུ་མཚན་འདྲ་པོ་ད་དེ་འདྲ་ཅིག་འདུག་སེ་ཆགས་ཀྱི་ཡོད་རེད་ན། ལགས་ལགས་སེ། གོང་དུ་མཁན་པོ་རང་གྲོལ་ལགས་ཀྱིས་གསུངས་པར་གཞིགས་ན། རྒྱ་ནག་གཞུང་གི་ཆོས་ཕྱོགས་ཀྱི་འབྲེལ་ཡོད་མི་སྣས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གདུང་ཐལ་དེ། བང་ལ་དེ་ཤི་ཆོས་ཕྱོགས་ཀྱི་དབུ་ཁྲིད་ལ་ཕུལ་ཡོད་པ་དང་། བང་ལ་དེ་ཤི་ཡུལ་གྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ཀྱིས་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་ལ་ཕུལ་ཡོད་ཅིང་། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་དེ་སྔ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་བླ་མ་གསེར་གླིང་པའི་སྐུ་མདུན་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་ཡུལ་ཨིན་ཌོ་ནེ་ཤི་ཡའི་སུ་མ་ཏྲ་གླིང་ཕྲན་དུ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གདུང་རྟེན་དེ་གཟུངས་གཞུག་ལ་ཕུལ་ཏེ། དེར་བཀའ་གདམས་མཆོད་རྟེན་ཞིག་བཞེངས་འཆར་ཡོད་པའི་འགྲེལ་བརྗོད་གནང་གི་འདུག་ད་རིང་འདིར་མཚམས་འཇོག་ཞུ་གི་ཡིན། འཕྲོས་རྣམས་གཟའ་འཁོར་རྗེས་མའི་ཆོས་རིག་གི་ལེ་ཚན་ནང་གསན་གནང་གི་རེད། དེ་དོན་དགོངས་འཇགས་ཡོང་བ་ཞུ། ལན་གཅིག་བུ་ངས་ཁྱོད་ལ་གཟིགས་དང་། ཧེ་ཧེ་བསོད་ནམས་ཁྱེད་ཀྱི་ཡིད་འོང་པད་མའི་ཞལ་རས། བུ་ངེད་གཉིས་ལ་ནང་དུ་མཇལ་བྱུང་། མདང་དགོང་ཉལ་བའི་གཉིད་ལམ་ནང་དུ་ང་ཡི་བརྩེ་ལྡན་ཡིད་འཕྲོག་ལྷ་མོ་ཁྱེད་ཀྱི་ཞལ་རས་པད་མ་དཀར་པོ་དེ་ནི་བརྩེ་བ་བཅོས་མིན་ཟླ་བ་བཞིན་དུ་དེ་འདྲའི་འཛུམ་མདངས་ཆེ་བ། ཧེ་བརྩེ་ལྡན་ཡིད་འཕྲོག་ལྷ་མོ་བརྩེ་བ་བཅོས་མིན་ཟླ་བ་ནང་བཞིན་ཁྱེད་ཀྱི་ཞལ་རས་པད་མ་དཀར་པོ་དེ་ནི་བུ་ངའི་གཉིད་ལམ་ནང་དུ་ཡང་ཡང་མཇལ་རྒྱུ་བྱུང་ན་དགའ་བ། ཕ་གི་བུ་མོ་ང་ལ་ལྟ་གི་འདུག་ཧེ་མ་ལྟ་མ་ལྟ་གསུང་རོགས་གནང་དང་། སྐྱོ་པོ་སྐྱོ་པོ་གསུང་དང་བསོད་ནམས། མ་ལྟ་མ་ལྟ་གསུང་རོགས་བསོད་ནམས། ཧེ་ཧེ་བསོད་ནམས། ཉིན་མཚན་ཡིད་ལ་འཁོར་བའི་མཛེས་མ། བུ་ངའི་བོད་པའི་བརྩེ་གྲོགས་ང་ལ་གཟིགས། མདང་དགོང་ཉལ་བའི་གཉིད་ལམ་ནང་དུ་ང་ཡི་བརྩེ་ལྡན་ཡིད་འཕྲོག་ལྷ་མོ་ཁྱེད་ཀྱི་ཞལ་རས་པད་མ་དཀར་པོ་དེ་ནི་བརྩེ་བ་བཅོས་མིན་ཟླ་བ་བཞིན་དུ་དེ་འདྲའི་འཛུམ་མདངས་ཆེ་བ། ཧེ་བརྩེ་ལྡན་ཡིད་འཕྲོག་ལྷ་མོ་བརྩེ་བ་བཅོས་མིན་ཟླ་བ་ནང་བཞིན་ཁྱེད་ཀྱི་ཞལ་རས་པད་མ་དཀར་པོ་དེ་ནི་བུ་ངའི་གཉིད་ལམ་ནང་དུ་ཡང་ཡང་མཇལ་རྒྱུ་བྱུང་ན་དགའ་བ། ཕ་གི་བུ་མོ་ང་ལ་ལྟ་གི་འདུག་ཧེ་མ་ལྟ་མ་ལྟ་གསུང་རོགས་གནང་དང་། སྐྱོ་པོ་སྐྱོ་པོ་གསུང་དང་བསོད་ནམས། མ་ལྟ་མ་ལྟ་གསུང་རོགས་བསོད་ནམས། ཧེ་ཧེ་བསོད་ནམས། ཉིན་མཚན་ཡིད་ལ་འཁོར་བའི་མཛེས་མ། བུ་ངའི་བོད་པའི་བརྩེ་གྲོགས་ང་ལ་གཟིགས། ཧེ་ཧེ་བསོད་ནམས། ཉིན་མཚན་ཡིད་ལ་འཁོར་བའི་མཛེས་མ། བུ་ངའི་བོད་པའི་བརྩེ་གྲོགས་ང་ལ་གཟིགས། མཛེས་མ། བུ་ངའི་བོད་པའི་བརྩེ་གྲོགས་ང་ལ་གཟིགས། མཛེས་མ། བུ་ངའི་བོད་པའི་བརྩེ་གྲོགས་ང་ལ་གཟིགས། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཚང་མ་སྐུ་ཁམས་བཟང་།